བདེན་དང་བདེན་ལ་བཟོད་ཅེས་པའི་སྐབས་སུ། ཐེག་ཆེན་མཐོང་ལམ་གྱི་མཐའ་དཔྱད་པ་ལ་ལུས་རྟེན་ལ་མཐའ་དཔྱད་པ། སེམས་རྟེན་ལ་མཐའ་དཔྱད་པ། མཐོང་ལམ་གྱི་རང་བཞིན་ལ་མཐའ་དཔྱད་པ། བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། མཐོང་ལམ་གྱི་རང་བཞིན་ལ་མཐའ་དཔྱད་པ་བཤད་པ་ལ་རྩ་བའི་ས་བཅད་གསུམ། རྩ་བའི་ས་བཅད་བཞི། ཐེག་ཆེན་མཐོང་ལམ་གྱི་མཚན་ཉིད་ལ་མཐའ་དཔྱད་པ། ཡང་ན་ཐེག་ཆེན་མཐོང་ལམ་གྱི་དབྱེ་བ་ལ་མཐའ་དཔྱད་པ། ཐེག་ཆེན་མཐོང་ལམ་གྱི་སྐད་ཅིག་མའི་གྲངས་ལ་མཐའ་དཔྱད་པ། ཐེག་ཆེན་མཐོང་ལམ་ལ་རྗེས་ཐོབ་ཡོད་མེད་ཀྱི་མཐའ་དཔྱད་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས། དང་པོ། ཐེག་ཆེན་མཐོང་ལམ་གྱི་མཚན་ཉིད་ལ་མཐའ་དཔྱད་པ་ལ་གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས་ཡོད་པའི་ནང་ནས། དང་པོ་གཞན་ལུགས་འགོག་པའི་སྐབས་རེད། དེ་ལ་མཚན་ཉིད་ལྔ་ཡོད་པ་བཀག་པ་ལས། གཞན་ལུགས་ཀྱི་མཚན་ཉིད་གཉིས་པ་འགོག་པའི་སྐབས་སུ། གཉིས་པ་ལ་ཟེར་ཏེ་མཚན་ཉིད་གཉིས་པ་དེ་རེད། འཇིག་རྟེན་ལས་འདས་པའི་ཆོས་ཀྱི་རིགས་སྔར་མ་མཐོང་བ་གསར་དུ་མཐོང་བའི་མཁྱེན་པ་ཟེར་དེ་རེད། འཇིག་རྟེན་ལས་འདས་པའི་ཆོས་ཟེར་ལབ་པས་དེ་ཁོ་གི་དེ་ནས་གཉིས་ཡོད་ཟེར་བ་རེད། རང་བཞིན་ནི་གཉིས་ཡོད། གནས་ལུགས་ཆོས་ཉིད་དང་འཕགས་པའི་ཡེ་ཤེས་གཉིས་ཡོད་ཟེར་བ་རེད། ད་འདི་གཉིས་ཀར་འཇིག་རྟེན་ལས་འདས་པའི་ཆོས་ཡིན་ཟེར་བ་རེད། རེད་དེ་གང་ལྟར་ཡང་དེ་ནས་འདི་སྐྱོན་ཤོར་ཡས་དེ་ག་རེ་ཤོར་བ་རེད་ཟེར་དུས་རྩ་བའི་མཚན་ཉིད་དེ་མ་ཁྱབ་པའི་གྲངས་ལ་སླེབས་སོང་བ་རེད། ཁོ་གི་འདིའི་སྐབས་ལ་རྟགས་གསལ་བཏང་ཡོང་དུས་གང་ལ་མ་ཁྱབ་ལབ་པའི་ཉེན་ཁ་ཆེན་པོ་ཡོད་རེད། ག་རེ་ཟེར་ན་ཁོ་གི་འཇིག་རྟེན་ལས་འདས་པའི་ཆོས་དེ་ལ་ཨ་ནི་རིགས་གཉིས་ཡོད་ཟེར་བ་རེད། དེ་བཞིན་གཤེགས་པའི་དེ་བཞིན་གནས་ལུགས་དེ་བཞིན་ཉིད་དང་འཕགས་པའི་ཡེ་ཤེས་གཉིས་ཡོད། ཨ་ནི་ཁ་ཤས་ཀྱིས་གནས་ལུགས་སྔར་མ་རྟོགས་པ་རྟོགས་ཀྱི་རེད། ཁ་ཤས་ཀྱིས་ཡེ་ཤེས་སྔར་མ་རྟོགས་པ་རྟོགས་ཀྱི་རེད་ཟེར་བཤད་དུས་སྣ་ཚོགས་ཡོད་རེད་དེ། གང་ལྟར་དེ་ནས་བཤད་ཀྱི་ཡོད་རེད་དེ། གང་ལྟར་དེ་ནས་འཇིག་རྟེན་ལས་འདས་པའི་ཆོས་ཀྱི་རིགས་སྔར་མ་མཐོང་བ་དེ་ནས་མ་མཐོང་བ་ཟེར་དེ་ཚང་མ་ལ་ཡོད་ཐུབ་ཀྱི་ཡོད་མ་རེད། དེའི་སྟེང་དུ་བཏང་སོང་བ་རེད། སྤྱིར་བཏང་ནས་དེ་འཇིག་རྟེན་ལས་འདས་པ་ཟེར་དེ་མངོན་པ་ཀུན་བཏུས་ཡིན་ན་དེ་ནས་མཉམ་གཞག་གི་ཡེ་ཤེས་ལ་ཟེར་གྱི་ཡོད་རེད། དཔེར་ན་ཀུན་བཏུས་ནང་དུ་ཅིའི་ཕྱིར་འཇིག་རྟེན་ལས་འདས་པ་རྣམ་པར་གཞག་ཅེ་ན། ཁམས་གསུམ་པའི་གཉེན་པོ་རྣམ་པར་མི་རྟོག་པ་ནི་འཇིག་རྟེན་ལས་འདས་པ་སྟེ་ཟེར་ལབ་དུས། འཕགས་པའི་མཉམ་གཞག་ཡེ་ཤེས་ལ་འཇིག་རྟེན་ལས་འདས་པ་ཟེར་གྱི་ཡོད་རེད། ཡིན་ནའི་ད་རེས་འདི་གནས་སྐབས་སུ་ཟག་མེད་ཀྱི་ཆོས་ལ་ལབ་ནས་འགྲིག་གི་ཡོད་རེད། ཟག་མེད་ཀྱི་ཆོས་སྔར་མ་མཐོང་བ་གསར་དུ་མཐོང་མཁན་ཅིག་སྟེང་དུ་འཁྱེར་སོང་བ་རེད། ཁོ་གིས་འཇིག་རྟེན་ལས་འདས་པའི་ཆོས་ཀྱི་རིགས་སྔར་མ་མཐོང་བ་གསར་དུ་མངོན་སུམ་དུ་མཐོང་བའི་མཁྱེན་པ་ཟེར་ལབ་རེད། ད་དེ་འདྲའི་གི་མཐོང་བྱ་འཇིག་རྟེན་ལས་འདས་པའི་ཆོས་དེ་ལ་རིགས་གཉིས་ཡོད་ཟེར་བ་རེད། གནས་ལུགས་དེ་བཞིན་ཉིད་དང་ཨ་ནི་འཕགས་པའི་ཡེ་ཤེས་ཟེར་གཉིས། དེ་ནང་ནས་ཁ་ཤས་ཀྱིས་དེ་བཞིན་ཉིད་སྔར་མ་མཐོང་བ་གསར་དུ་མཐོང་གི་རེད། ཁ་ཤས་ཀྱིས་དེ་ནས་ཡེ་ཤེས་སྔར་མ་མཐོང་བ་གསར་དུ་མཐོང་གི་རེད་ཟེར་བ་རེད། མཐོང་ལམ་སྐད་ཅིག་16་པོ་དེ་རིམ་པ་བཞིན་སྦྱར་འགྲོ་དུས། ཞེས་ད་ཡིན་དུས་ང་ཚོ་ཐལ་འགྱུར་དེ་གང་ལྟར་དེ་འཇིག་རྟེན་ལས་འདས་པའི་ཆོས་དེ་ལ་དབྱེ་འབྱེད་གཉིས་བྱེད་རུང་མ་བྱེད་རུང་རྩ་བའི་འཇིག་རྟེན་ལས་འདས་པའི་ཆོས་སྔར་མ་མཐོང་བ་ཟེར་དེ་མཚན་ཉིད་དེ་འགྲིག་མི་འདུག་ཟེར་བ་རེད། འདིའི་དོན་རྟགས་གསལ་སྐོར་གཉིས་པ་ལ། འོ་ན། ཐེག་ཆེན་མཐོང་ལམ་ལམ་རྗེས་བཟོད་དང་ལམ་རྗེས་ཤེས་གཉིས་ཆོས་ཅན་ཟེར་ན། ད་སྐད་ཅིག་16་ཡོད་པའི་དབང་དུ་བྱས་ན་སྐད་ཅིག་15་པ་དང་16་པ་དེ་རེད། ད་མཐོང་ལམ་དེ་ལ་སྐད་ཅིག་15་ཡོད་མ་རེད་ཟེར་གི་ཡོད་རེད་ཟེར་གི་ཡོད་རེད་དེ། གང་ལྟར་ཡོད་པའི་དབང་དུ་བཏང་ན་དེ་ནས་ལམ་རྗེས་བཟོད་ཟེར་མཁན་དེ་སྐད་ཅིག་15་པ་རེད། ལམ་རྗེས་ཤེས་ཟེར་མཁན་དེ་སྐད་ཅིག་16་པ་དེ་རེད། ད་ཡིན་དུས་འདིའི་སྟེང་དུ་ཁྱབ་ཀྱི་མི་འདུག་ཟེར་བ་རེད། འདི་ལ་འཇིག་རྟེན་ལས་འདས་པའི་ཆོས་སྔར་མ་མཐོང་བ་གསར་དུ་མཐོང་ཟེར་དེ་མི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། མཐོང་ལམ་སྐད་ཅིག་དང་པོ་དང་གཉིས་པ་གཉིས་ཀྱིས་འཇིག་རྟེན་ལས་འདས་པའི་ཆོས་སྔར་མ་མཐོང་བ་གསར་དུ་མངོན་སུམ་མཐོང་མཁན་དེ་སླེབས་སོང་བ་རེད། དེ་ཁྱེད་རང་གི་མཚན་ཉིད་དེ་འགྲིག་མི་འདུག་ཟེར་བ་རེད། དེ་གང་ལྟར་ཁོས་ཀྱི་འདི་ལ་མ་ཁྱབ། དེ་ནས་ལམ་རྗེས་བཟོད་དང་ལམ་རྗེས་ཤེས་གཉིས་ཀྱིས་དེ་ནས་ཡེ་ཤེས་སྔར་མ་མཐོང་བ་གསར་དུ་མཐོང་གི་ཡོད། ལབ་མདོག་ཁ་པོ་ཡོད་རེད་དེ། ཡིན་ན་ཡང་ལབ་ན་ཡང་ཕན་གྱི་མ་རེད། འཇིག་རྟེན་ལས་འདས་པའི་ཆོས་ཀྱི་རིགས་སྔར་མ་མཐོང་བ་གསར་དུ་མཐོང་བ་ཟེར་གྱི་མེད་པ་རེད། རེད་བ། དེ་རེད། ཁོས་ཀྱི་འཇིག་རྟེན་ལས་འདས་པའི་ཆོས་དེ་ལ་གཉིས་ཡོད་ལབ་པ་རེད་དེ། འཇིག་རྟེན་ལས་འདས་པའི་ཆོས་ཀྱི་རིགས་སྔར་མ་མཐོང་བ་གསར་དུ་མཐོང་ཡ་མེད་པ་རེད། དེའི་ནང་ནས་ཡང་འོ་རེད་དེ་རེད་བ། བྱས་ཙང་ཐེག་ཆེན་མཐོང་ལམ་ལམ་རྗེས་བཟོད་དང་ལམ་རྗེས་ཤེས་གཉིས་ཆོས་ཅན། ཆོས་ཅན་ཁྱོད་འཇིག་རྟེན་ལས་འདས་པའི་ཆོས་ཀྱི་རིགས་སྔར་མ་མཐོང་བ་གསར་དུ་མངོན་སུམ་དུ་མཐོང་བ་དེ་མིན་པར་ཐལ། ཁྱོད་མ་ཡིན་པར་ཐལ། དེ་ནས་ཐེག་ཆེན་མཐོང་ལམ་ལམ་རྗེས་བཟོད་དང་ལམ་རྗེས་ཤེས་ཁྱོད་ཀྱི་སྔ་རོལ་དུ། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་དང་། དེ་ནས་ཐེག་ཆེན་མཐོང་ལམ་སྐད་ཅིག་གཉིས་པ་སྡུག་བསྔལ་ཆོས་ཤེས་གཉིས་ཀྱིས་འཇིག་རྟེན་ལས་འདས་པའི་ཆོས་དེ་སྔར་མ་མཐོང་བ་གསར་དུ་མངོན་སུམ་དུ་མཐོང་ཟིན་པ་ཡིན་པའི་ཕྱིར། རྟགས་ཁས། འདི་རྟགས་ཁོ་རང་ཁས་བླངས་པ་རེད། རྟགས་ཁས་བླངས་པ་རེད་དེ་ཁོས་མ་ཁྱབ་ལབ་ཡ་ཉེན་ཁ་རེད། མ་ཁྱབ། ག་རེ་རེད་ཟེར་དུས་ལམ་རྗེས་བཟོད་དང་ལམ་རྗེས་ཤེས་ལ། དེ་བཞིན་ཉིད་སྔར་མ་མཐོང་བ་གསར་དུ་མཐོང་རྒྱུ་མེད་ན་ཡང་ཡེ་ཤེས་སྔར་མ་མཐོང་བ་གསར་དུ་མཐོང་རྒྱུ་ཡོད་ཟེར་ལབ་མདོག་ཁ་པོ་རེད་དེ། ཁྱོད་རང་གི་མཚན་ཉིད་ལ་འཇིག་རྟེན་ལས་འདས་པའི་ཆོས་ཀྱི་རིགས་སྔར་མ་མཐོང་བ་གསར་དུ་མཐོང་ཟེར་འདི་འགྲིག་གི་མི་འདུག་ཟེར་དགོས་རེད། རྟགས་ཁས། ད་མཚན་ཉིད་གསུམ་པ་དེ་རེད། མཚན་ཉིད་གསུམ་པ་འདི་ཡང་མ་ཁྱབ་པའི་སྐྱོན་ཤོར། ད་ལྟ་དེ་མ་ཁྱབ་པའི་སྐྱོན་རེད། མཐོང་ལམ་མཚན་ཉིད་དེ་མཐོང་ལམ་སྐད་ཅིག་ཁ་ཤས་སྟེང་དུ་མ་ཁྱབ་པ་རེད། ཡང་གསུམ་པ་དེ་རེད། གསུམ་པ་ལ་མཚན་ཉིད་གསུམ་པ་བཞག་མཁན་དེ་འདི་རེད་བ། དེ་ནས་སྦྱོར་ལམ་རྫོགས་རྗེས་སུ་བྱུང་ཞིང་སྒོམ་ལམ་མ་སྐྱེས་གོང་གི་ཐེག་ཆེན་སྐྱེ་བའི་རྒྱུད་ཀྱི་མངོན་རྟོགས་ཟེར་ཏེ་བཤད་པ་རེད། ཐེག་ཆེན་མཐོང་ལམ་ཟེར་ག་འདྲ་རེད་ཟེར་ན། སྦྱོར་ལམ། དེ་ནས་སྦྱོར་ལམ་གྱི་རྗེས་སུ་བྱུང་བ་ཡིན་མཁན། སྒོམ་ལམ་མ་སྐྱེས་གོང་དུ། འདིར་སྦྱོར་ལམ་ཐོབ་ཚར་བའི་རྗེས་སུ་བྱུང་ཞིང་། སྒོམ་ལམ་རྩ་ནས་མ་ཐོབ་པའི་སྔོན་དུ་ཡོད་པའི་བྱང་ཆུབ་སེམས་དཔའི་སེམས་ལ་ཡོད་པའི་དེ་ནས་ཤེས་རབ་དེ་ལ་ཐེག་ཆེན་མཐོང་ལམ་ཟེར་གྱི་ཡིན་ཟེར་དགོས་རེད། ད་འདི་མཚན་ཉིད་དེ་མ་ཁྱབ་པའི་སྐྱོན་ཡོད་རེད། ཁོས་ཟེར་དུས། དེ་ནས་སྦྱོར་ལམ་རྫོགས་རྗེས་སུ་བྱུང་ཞིང་སྒོམ་ལམ་མ་སྐྱེས་གོང་གི་ཐེག་ཆེན་སྐྱེ་བའི་རྒྱུད་ཀྱི་མངོན་རྟོགས་ཟེར་གྱི་རེད་བ། ཨ་ནི་རྫོགས་ལམ་ཆ་ཚང་ཐོབ་ཚར་ནས་བྱུང་བ་ཡིན་མཁན། སྒོམ་ལམ་རྩ་ནས་མ་ཐོབ་སྔོན་དུ་ཡོད་པའི་ཐེག་ཆེན་སྐྱེས་བུ་ཟེར་ན་བྱང་ཆུབ་སེམས་དཔའི་སེམས་ལ་ཡོད་པའི་མངོན་རྟོགས་དེ་ཤེས་རབ་ལ་ཨ་ནི་ཐེག་ཆེན་མཐོང་ལམ་ཟེར་གྱི་ཡོད་ཟེར་དགོས་རེད། འདི་ཡང་ན་མ་ཁྱབ་པའི་སྐྱོན་ཡོད་རེད། སུ་ལ་མ་ཁྱབ་པ་རེད་ཟེར་ན། ཉན་ཐོས་དགྲ་བཅོམ་པའི་རྟོགས་པ་མངོན་སུམ་གྱི་ཐེག་ཆེན་མཐོང་ལམ་དེ་ལ་མ་ཁྱབ་པ་རེད། འདི་ག་རེ་ཟེར་ན། དེ་ནས་ཉན་ཐོས་དགྲ་བཅོམ་པའི་རྟོགས་པ་མངོན་སུམ་གྱི་ཐེག་ཆེན་མཐོང་ལམ་དེ། ཁྱོད་རང་བཤད་པ་ནང་བཞིན་མཐོང་ལམ། ཁྱོད་རང་བཤད་པ་ནང་བཞིན་སྦྱོར་ལམ་ཐོབ་ཟིན་པའི་མཇུག་ལ་བྱུང་བ་རེད་ཟེར་བ་རེད། ཡིན་ན་ཡང་སྒོམ་ལམ་མ་སྐྱེས་གོང་གི་ཤེས་རབ་རེད་ཡོད་མ་རེད། ག་རེ་རེད་ཟེར་དུས། དེ་ནས་ཉན་ཐོས་ཀྱི་སྒོམ་ལམ་སྔོན་དུ་སོང་ཚར་བ་རེད། བྱས་ཙང་སྒོམ་ལམ་འདི་སྒོམ་ལམ་མ་སྐྱེས་གོང་གི་མངོན་རྟོགས་ཟེར་འདི་མ་བྱུང་བ་རེད། སྒོམ་མཚན་ཉིད་ཟུར་རེད་དེ། སྦྱོར་ལམ་རྫོགས་རྗེས་སུ་བྱུང་ཞིང་ཟེར་ཏེ་ཧ་ལམ་འགྲིག་པ་རེད། ད་སྒོམ་ལམ་མ་སྐྱེས་གོང་ཟེར་ཏེ་འདི་མ་བྱུང་བ་རེད། ག་རེ་ཟེར་ན་ཉན་ཐོས་དགྲ་བཅོམ་རྟོགས་པ་མངོན་སུམ་གྱི་ཐེག་ཆེན་མཐོང་ལམ་དེ་སྒོམ་ལམ་མ་སྐྱེས་གོང་དུ། སྒོམ་ལམ་མ་སྐྱེས་གོང་དུ་ཟེར་ཏེ་མ་བྱུང་བ་རེད། སྒོམ་ལམ་སྐྱེས་ཚར་བའི་མཇུག་ལ་བྱུང་བ་རེད། འདི་མ་བྱུང་བ་རེད། ཁོ་གི་སྒོམ་ལམ་མ་སྐྱེས་གོང་ཟེར་འདི་མ་བྱུང་བ་རེད། བྱས་ཙང་འདི་ཡང་མ་ཁྱབ་པའི་སྐྱོན་ཤོར་བ་ཁ་ཅིག་འོ་ན་འདི་ལ་རྟགས་གསལ་མཚན་ཉིད་འདི་འདྲ་བཤད་མཁན་དེ་ལ་མཁས་པ་ཁ་ཅིག་གིས་རྟགས་གསལ་འདི་འདྲ་བཏང་གི་འདུག་དེ་ཡང་འགྲིག་འདུག་ཟེར་ནས་རང་ལུགས་དེ་ནང་བཞིན་བཏང་བ་རེད། ད་ལྟ་མཚན་ཉིད་དེ་ནས་གསུམ་པ་བཞག་མཁན་དེ་ལ་མཁས་པ་ཁ་ཅིག་གིས་རྟགས་གསལ་འདི་འདྲ་བཏང་གི་འདུག་ཟེར། འོ་ན་ཉན་ཐོས་དགྲ་བཅོམ་པའི་རྟོགས་པ་མངོན་སུམ་གྱི་མཐོང་ལམ་ཆོས་ཅན་ཟེར་ན། སྔས་མ་ཉན་ཐོས་དགྲ་བཅོམ་པ་བྱས། དེ་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས། དེ་ནས་ཚོགས་ལམ་ཉམས་ལེན་བྱས། སྦྱོར་ལམ་ཉམས་ལེན་བྱས། ད་ལྟ་ཨ་ནི་ཐེག་ཆེན་མཐོང་ལམ་ཐོབ་པའི་བྱང་ཆུབ་སེམས་དཔའ་དེའི་རྒྱུད་ཀྱི་ཐེག་ཆེན་མཐོང་ལམ་དེ་ཆོས་ཅན་ཟེར་བ། ཁྱོད་དེ་ལ་ཆོས་ཅན། ཁྱོད་ལ་ཁྱེད་རང་གིས་བཞག་པའི་མཐོང་ལམ་གྱི་མཚན་ཉིད། རྫོགས་ལམ་སྦྱོར་ལམ་རྫོགས་རྗེས་སུ་བྱུང་ཞིང་སྒོམ་ལམ་མ་སྐྱེས་གོང་གི་ཐེག་ཆེན་སྐྱེ་བའི་རྒྱུད་ཀྱི་མངོན་རྟོགས་ཟེར་མཁན་དེ་ཡིན་པར་ཐལ། ཁྱོད་ཐེག་ཆེན་མཐོང་ལམ་ཡིན་པ་དེའི་ཕྱིར་ཟེར་བ། འདོད་ན་ཟེར་དུས་ད་སྒོམ་ལམ་མ་སྐྱེས་གོང་གི་མངོན་རྟོགས་ཡིན་པར་ཐལ་ཟེར་བ། འདོད་དོ་ཟེར་བ་ཡིན་ན། དེ་ནས་འོ་ད་དེ་འདོད་དོ་ཟེར་བ་ཡིན་ན་ཟེར་དུས་མཚན་ཉིད་དེ་ཡོད་པར་ཐལ་ཟེར་བ། འདོད་དོ་ཟེར་བ་ཡིན་ན། དེ་ནི་ཆོས་ཅན་རང་འཇགས་རེད། ཉན་ཐོས་དགྲ་བཅོམ་པའི་རྟོགས་པ་མངོན་སུམ་གྱི་ཐེག་ཆེན་མཐོང་ལམ་ཆོས་ཅན། འོ་ན་ཁྱོད་སྒོམ་ལམ་མ་སྐྱེས་གོང་གི་མཁྱེན་པ་ཡིན་པར་ཐལ། མཚན་ཉིད་ཆོས་ཅན་དེ་ལ་མཚན་ཉིད་དེ་ཆ་ཚང་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་མི་ནུས་ཟེར་ན་སྒོམ་ལམ་མ་སྐྱེས་གོང་གི་མཁྱེན་པ་ཡིན་པར་ཐལ་ཟེར་བ་ལ། འདོད་མི་ནུས་ཟེར་ན་འདོད་ལན་སྤྲད་རུང་གི་མ་རེད་ཟེར་བ། འདོད་ལན་སྤྲད་མི་རུང་བའི་རྒྱུ་མཚན་ག་རེ་ཟེར་ན། ཆོས་ཅན་ཉན་ཐོས་དགྲ་བཅོམ་པའི་རྟོགས་པ་མངོན་སུམ་གྱི་ཐེག་ཆེན་མཐོང་ལམ་དེ། སྒོམ་ལམ་རྫོགས་རྗེས་སུ་བྱུང་བའི་མཁྱེན་པ་ཡིན་པའི་ཕྱིར་ཏེ་ཟེར་ན། སྒོམ་ལམ་ཆ་ཚང་ཐོབ་ཚར་བའི་མཇུག་ལ་བྱུང་བའི་ཤེས་རབ་རེད་ཟེར་བ་རེད། དེ་ཡིན་པའི་ཕྱིར་ཏེ། ཉན་ཐོས་ཀྱི་སྒོམ་ལམ་རྫོགས་རྗེས་སུ་མཁྱེན་པ་ཡིན་པའི་ཕྱིར་ཟེར་ན། ཉན་ཐོས་ཀྱི་སྒོམ་ལམ་ཐོབ་ཚར་བའི་རྗེས་སུ་བྱུང་བའི་ཨ་ནི་ཤེས་རབ་ཡིན་པའི་ཕྱིར་ཏེ། ཁྱོད་ཆོས་ཅན་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་མ་བྱུང་བ་རེད་ཟེར་བ་རེད། ད་མདོར་ན། འདི་ལ་ཁ་ཅིག་མཚན་ཉིད་གསུམ་པ་བཞག་མཁན་དེ་ལ་མཁས་པ་ཁ་ཅིག་གིས་རྟགས་གསལ་འདི་འདྲ་བཏང་བ་རེད། འདི་རྟགས་གསལ་བཏང་སྟངས་དེ་གཞན་དག་གིས་རྟགས་གསལ་བཏང་བ་ནང་བཞིན་འགྲིག་གི་འདུག་གསུངས་པ་རེད། གཞན་དག་གིས་རྟགས་གསལ་འདི་འདྲས་བཏང་གི་འདུག་དེ་འདྲའི་རྟགས་གསལ་ཅིག་རང་ལུགས་ལ་བཏང་ཡ་དེ་འདྲ་བཏང་ན་འགྲིག་གི་རེད་གསུངས་པ་རེད། དམིགས་བསལ་གས་མ་ཞེས་ཟེར་རོ། ཞེས་ཟེར་རོ་ཟེར་ལབ་པ་རེད་དེ། ཞེས་ཟེར་བ་ནང་བཞིན་དེ་ནི་རྟགས་གསལ་ཅིག་བཏང་ན་ཡང་འགྲིག་གི་འདུག་ཅེས་པ་རེད། ག་རེ་ཟེར་ན། སྦྱོར་ལམ་ཐོབ་ཚར་བ་ཡིན་མཁན། སྦྱོར་ལམ་ཐོབ་ཚར་བའི་རྗེས་སུ་བྱུང་བ་ཡིན་མཁན། སྒོམ་ལམ་མ་སྐྱེས་གོང་གི་དེ་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་ཤེས་རབ་དེ་ཐེག་ཆེན་མཐོང་ལམ་རེད་ལབ་ན། ཨ་ནི་ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་མཐོང་ལམ་དེ་ཁྱེད་རང་ལབ་པ་ནང་བཞིན་དེ་ནི། བྱང་ཆུབ་སེམས་དཔའི་རྒྱུད་ཀྱི་བྱང་སེམས་འཕགས་པའི་རྒྱུད་ཀྱི་ཤེས་རབ་རེད། དེ་འདྲ་དེ་སྦྱོར་ལམ་ཐོབ་ཚར་བའི་མཇུག་ལ་བྱུང་བ་རེད། ཡིན་ན་ཡང་དེ་འདྲ་དེ་སྒོམ་ལམ་མ་སྐྱེས་གོང་དུ་བྱུང་བ་ཅིག་དེ་མ་རེད། སྒོམ་ལམ་ཐོབ་ཚར་བའི་མཇུག་ལ་བྱུང་བ་རེད། ག་འདྲ་རེད་ཟེར་ན། ཉན་ཐོས་ཀྱི་སྒོམ་ལམ་ཐོབ་ཚར་བའི་རྗེས་ལ་བྱུང་བ་རེད། ག་རེ་རེད་ཟེར་ན་ཁོ་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་ཚར་བའི་རྟོགས་པ་སྔོན་དུ་སོང་ཚར་བའི་རྗེས་ལ་བྱུང་བའི་ཡོན་ཏན་རེད་ཟེར་བ་རེད། ནོ་དེ་མ་བྱུང་བ་རེད། ད་བཞི་པ་ལ། བཞི་པ་ལ་དེ་མཚན་ཉིད་བཞི་པ་བཞག་མཁན་དེ་ཡང་དེ་འདྲའི་རེད་བ། ག་སོ་རེད། དེ་ནས་མཚན་ཉིད་བཞི་པ་བཞག་མཁན་དེ་དེ་རེད་བ། རང་བཞིན་རྣམ་དག་གི་ཆོས་ཉིད་སྔར་མ་མཐོང་བ་གསར་དུ་མངོན་སུམ་དུ་མཐོང་བའི་ཐེག་ཆེན་གྱི་བདེན་པ་མངོན་རྟོགས། ཐེག་ཆེན་གྱི་བདེན་པ་མངོན་རྟོགས་ཟེར་བྱས་པ་རེད། ད་འདི་མཚན་ཉིད་དེ་གས་མ་ཁྱབ་པ་འདྲ་བོ་རེད། ག་རེ་ཟེར་ན། རང་བཞིན་རྣམ་དག་གི་ཆོས་ཉིད་ཟེར་ན་ངོ་བོ་ཡེ་དག་གི་ཆོས་དབྱིངས་ཟེར་དེ་རེད་བ། སེམས་ཁོ་རང་གི་གནས་ལུགས་དང་པོ་ནས་གཙང་མ་ཡིན་མཁན་དེ་ལ་ངོ་བོ་ཡེ་དག་ཟེར་གི་རེད། དེ་ལ་གློ་བུར་གྱི་དྲི་མ་དང་བྲལ་སོང་ན་གློ་བུར་རྣམ་དག་གི་ཆོས་དབྱིངས་ཟེར་གི་རེད། འདི་རང་བཞིན་རྣམ་དག་རང་བཞིན་ཟེར་ན་དང་སེམས་ཀྱི་ཆོས་ཉིད་དེ་དང་པོ་ནས་དེ་ནི་དྲི་མས་གོས་མ་མྱོང་པའི་གཙང་མ་ཡིན་མཁན་དེ་ལ་ཨ་ནི་རང་བཞིན་རྣམ་དག་གི་ཆོས་ཉིད་ཟེར་གི་རེད། མཚམས་མཚམས་ལ་ངོ་བོ་ཡེ་དག་གི་ཆོས་དབྱིངས་ཟེར་གི་རེད་བ། ད་ཁོས་ཟེར་དུས་ངོ་བོ་ཡེ་དག་གི་ཆོས་དབྱིངས་སྔར་རྩ་ནས་མ་མཐོང་པ་ད་ལྟ་རང་གསར་དུ་མངོན་སུམ་དུ་མཐོང་མཁན་དེ་ཐེག་ཆེན་གྱི་བདེན་པ་མངོན་རྟོགས་ཟེར་ན་ཐེག་ཆེན་གྱི་དེ་ནི་ཐེག་ཆེན་གྱི་ཡོན་ཏན་ཡིན་པ་བདེན་བཞིའི་གནས་ལུགས་རྟོགས་པའི་ཤེས་རབ་དེ་ཟེར་བ། ཁོ་གིས་ཟེར་དུས་རང་འདི་དབྱེ་བ་དཔྱད་སྟངས་འདྲ་པོ་དེ་རང་བཞིན་རྣམ་དག་གི་ཆོས་དབྱིངས་སྔར་མ་མཐོང་བ་ཟེར་ན། འདི་མཐོང་ལམ་གྱི་སྔོན་དུ་རང་བཞིན་རྣམ་དག་གི་ཆོས་དབྱིངས་མཐོང་མཁན་རྩ་ནས་བྱུང་མ་མྱོང་པ་རེད་ཟེར་བ་རེད། དེ་འདྲ་ཡིན་དུས་ད་ལྟ་རང་དེ་ནས་ད་ལྟ་མཐོང་ལམ་ཐོབ་པའི་སྐབས་ད་ག་རང་དུ་དེ་ནས་རང་བཞིན་རྣམ་དག་གི་ཆོས་དབྱིངས་ཟེར་མཁན་དེ་གསར་དུ་མངོན་སུམ་དུ་དེ་ནས་མཐོང་བ་ཡིན་མཁན། ཐེག་ཆེན་གྱི་བདེན་པ་མངོན་རྟོགས་ཟེར་ན། ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་བདེན་བཞིའི་གནས་ལུགས་རྟོགས་པའི་ཤེས་རབ་དེ་ལ་ཨ་ནི་ཐེག་ཆེན་གྱི་མཐོང་ལམ་ཟེར་གྱི་ཡོད་ཟེར་བ་རེད། ད་དེ་ག་རེ་མ་བྱུང་བ་རེད་ཟེར་དུས། རང་བཞིན་རྣམ་དག་གི་ཆོས་ཉིད་སྔར་མ་མཐོང་བ་ཟེར་མཁན་དེ་མ་བྱུང་བ་རེད། མཐོང་ལམ་གྱི་སྔོན་དུ་ངོ་བོ་ཡེ་དག་གི་ཆོས་དབྱིངས་ཧ་གོ་མཁན་དེ་འདྲ་རྩ་ནས་བྱུང་མ་མྱོང་བ་ཟེར་དེ་མ་བྱུང་བ་རེད། ག་རེ་ཟེར་ན། མཐོང་ལམ་གྱི་སྔོན་དུ་རང་བཞིན་རྣམ་དག་གི་ཆོས་དབྱིངས་ཧ་གོ་མཁན་ཅིག་ཡོད་རེད། ག་རེ་ཟེར་ན་བྱང་སེམས་སྦྱོར་ལམ་ལྟ་བུ་རེད་ཟེར། ད་ཁོའི་མཚན་ཉིད་དེ་གི་ད་ནི་མཚན་ཉིད་གསུམ་པ་དེ་གི་མ་བྱུང་ཡ་དེ་དེ་ནི་སྒོམ་ལམ་མ་སྐྱེས་གོང་གི་ཟེར་སྐད་ཆ་དེ་སྦུག་བླུགས་སོང་བ་རེད། ད་ལྟ་འདི་གི་དེ་ནི་མཐོང་ལམ་གྱི་སྔོན་དུ་རང་བཞིན་རྣམ་དག་གི་ཆོས་དབྱིངས་ཧ་གོ་མཁན་སུ་གང་བྱུང་མྱོང་ཡོད་མ་རེད་ཟེར་བ་དེ་མ་བྱུང་བ་རེད། ཨོ་ད་དེའི་སྟེང་བཏང་རོགས། རང་བཞིན་རྣམ་དག་གི་ཆོས་ཉིད་སྔར་མ་མཐོང་པ་གསར་དུ་མངོན་སུམ་དུ་མཐོང་བའི་ཐེག་ཆེན་གྱི་བདེན་པ་མངོན་རྟོགས་ཟེར་ཏེ། ཡང་འདི་ལ་ཡང་ཁོས་མ་ཁྱབ་ལབ་སྲིད་མདོག་ཁ་པོ་རེད། ག་རེ་ཟེར་ན། དེ་ནས་རང་བཞིན་རྣམ་དག་གི་ཆོས་ཉིད་སྔར་མངོན་སུམ་དུ་མཐོང་མཁན། སྔར་མངོན་སུམ་དུ་མ་མཐོང་བ་ད་ལྟ་གསར་དུ་མཐོང་བ་ཟེར་གྱི་ཅིག་ལབ་སྲིད་ཀྱི་རེད་དེ། འདི་བྱུང་ཡོད་མ་རེད། ག་རེ་ཟེར་ན་མཚན་ཉིད་ལ་ལྷན་པ་ཡོད་མ་རེད། མཚན་ཉིད་ལ་རང་བཞིན་རྣམ་དག་གི་ཆོས་ཉིད་སྔར་མ་མཐོང་བ་ཟེར་མ་གཏོགས་མངོན་སུམ་སྐད་ཆ་ཡོད་མ་རེད། དེ་རྟགས་གསལ་བཏང་པ་རེད། རེད་བ། དེ་རེད། ད་དེ་འདྲ་ཡིན་དུས་ཐེག་ཆེན་གྱི་མཐོང་ལམ་སྡུག་བསྔལ་ཆོས་བཟོད་ཆོས་ཅན་ཟེར་བ་རེད། ད་འདི་མཐོང་ལམ་སྐད་ཅིག་དང་པོའི་སྐད་ཆ་རེད། ཐེག་ཆེན་གྱི་མཐོང་ལམ་སྡུག་བསྔལ་ཆོས་བཟོད། སྡུག་བསྔལ་ལ་ཆོས་བཟོད་པ་ཟེར་ན། དེ་ནི་སྡུག་བསྔལ་གྱི་གནས་ལུགས་རྟོགས་པའི་ཞུ་དོན་དག་རེད། མདོར་ན་དེ་རེད་བ། སྡུག་བསྔལ་ལ་ཆོས་བཟོད་པ་ཟེར་ན། སྡུག་བསྔལ་བདེན་པའི་ངོ་བོ་ཡི་དྭགས་ཀྱི་ཆོས་དབྱིངས་དེ་རྟོགས་པའི་ཤེས་རབ་ལ་སྡུག་བསྔལ་ཆོས་བཟོད་ཟེར་བ་མཐོང་ལམ་སྐད་ཅིག་དང་པོ་རེད། འོ་ན་ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་ཆོས་ཅན་ཟེར་བ་རེད། དེ་ལ་ཆོས་ཅན། དེ་ལ་ཁྱོད་རང་གིས་བཞག་པའི་མཚན་ཉིད་རང་བཞིན་རྣམ་དག་གི་ཆོས་ཉིད་སྔར་མ་མཐོང་བ་གསར་དུ་མངོན་སུམ་དུ་མཐོང་བའི་ཐེག་ཆེན་གྱི་བདེན་པ་མངོན་རྟོགས་ཟེར་མཁན་དེ་ཡོད་པ་དེར་ཐལ། ཆོས་ཅན། དེ་མཚོན་བྱ་ཐེག་ཆེན་མཐོང་ལམ་ཡིན་པ་དེའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་དེ་ནས་ད་དེ་ནས་རང་བཞིན་རྣམ་དག་གི་ཆོས་ཉིད་སྔར་མ་མཐོང་བ་གསར་དུ་མངོན་སུམ་དུ་མཐོང་བའི་ཐེག་ཆེན་གྱི་བདེན་པ་མངོན་རྟོགས་ཟེར་མཁན་དེ་ཡོད་ཟེར་ནས་འདོད་ལན་སྤྲད་པ་ཡིན་ན། དེ་ནས་འདོད་ལན་སྤྲད་པ་ཡིན་ན་དེ་འདོད་ལན་སྤྲད་རུང་གི་མ་རེད་ཟེར། གལ་སྲིད་འདོད་ཟེར་བ་ཡིན་ན་དེ་ཆོས་ཅན་ཟེར། ད་ཆོས་ཅན་རང་འཇགས་རེད། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་དེ་ཆོས་ཅན་ཟེར། དེ་ནས་ད་རང་བཞིན་རྣམ་དག་གི་ཆོས་ཉིད་སྔར་མ་མཐོང་བར་ཐལ་ལོ་ཟེར། འདི་ལ་འགྲེལ་པ་རྒྱབ་དུས་གཟབ་དགོས་ས་རེད། རང་བཞིན་རྣམ་དག་གི་ཆོས་ཉིད་སྔར་མ་མཐོང་བར་ཐལ་ལོ་སྟེ། རང་བཞིན་རྣམ་དག་གི་ཆོས་ཉིད་ཟེར་མཁན་དེ། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ཁྱོད་ཀྱིས་སྔོན་དུ་མཐོང་མཁན་ཅིག་རྩ་ནས་མ་བྱུང་བར་ཐལ་ཟེར་དོན་དག་རེད། མ་གཏོགས་གཞན་རྟགས་གསལ་དེ་ཤུགས་མེད་པ་ཆགས་འགྲོ་གི་རེད། རང་བཞིན་རྣམ་དག་གི་ཆོས་ཉིད་སྔར་མ་མཐོང་བར་ཐལ་ལོ་སྟེ། ཨ་ནི་རང་བཞིན་རྣམ་དག་གི་ཆོས་ཉིད་ཟེར་མཁན་དེ། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ཁྱོད་ཀྱི་སྔོན་རོལ་དུ་མཐོང་མཁན་དང་ཧ་གོ་མཁན་ཅིག་རྩ་ནས་མ་བྱུང་བར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། མཚན་ཉིད་དེ་ཡོད་ལབ་པ་དེ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ད། རང་བཞིན་རྣམ་དག་གི་ཆོས་ཉིད་ཟེར་མཁན་དེ། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོའི་སྔོན་དུ་ཧ་གོ་མཁན་ཅིག་རྩ་ནས་མ་བྱུང་ཟེར་ན། དེ་ནས་མ་བྱུང་བར་འདོད་པ་ཡིན་ན། དེ་ཧ་ཅང་ཐལ་འགྲོ་འདོད་ཟེར་བ་ཡིན་ན་ཟེར་བ་རེད། དེ་འདི་ལ་རང་བཞིན་རྣམ་དག་གི་ཆོས་ཉིད་སྔར་མ་མཐོང་བར་ཐལ་ལོ་ཟེར་ཏེ། ད་ལྟའི་འདི་ནང་བཞིན་མ་འགྲོ་ན་རྟགས་གསལ་ནུས་པ་མེད་པ་ཆགས་འགྲོ་གི་རེད། ད་འདོད་ན་ཨ་ནི་ཆོས་ཅན་རང་འཇགས་བྱས་ནས་ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་དེ་ཆོས་ཅན། རང་བཞིན་རྣམ་དག་གི་ཆོས་ཉིད་སྔར་མ་མཐོང་བར་ཐལ་ལོ་སྟེ། རང་བཞིན་རྣམ་དག་གི་ཆོས་ཉིད་ཟེར་མཁན་དེ་མཐོང་ལམ་སྐད་ཅིག་དང་པོ་ཁྱོད་ཀྱི་སྔོན་དུ་ཧ་གོ་མཁན་ཅིག་རྩ་ནས་མ་བྱུང་བར་ཐལ། ཆོས་ཅན། དེ་ལ་མཚན་ཉིད་དེ་ཡོད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་དགོས་རེད། ད་འདོད་ན་ཟེར་དུས་ཨ་ནི། རང་བཞིན་རྣམ་དག་གི་ཆོས་ཉིད་ཟེར་མཁན་དེ་ཆོས་མཐོང་ལམ་སྐད་ཅིག་དང་པོའི་སྔོན་རོལ་དུ་ཧ་གོ་མཁན་རྩ་ནས་མ་བྱུང་བར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར། འོ་ན་ཐེག་ཆེན་སྦྱོར་ལམ་དེ། ཐེག་ཆེན་སྦྱོར་ལམ་དེ་ཟེར་ཆོས་ཅན་དེ་མ་མཐོང་བར་ཐལ་ལོ་ཟེར་དུས་དེ་ནི་ཐལ་བ་རེད། འོ་ན་ཐེག་ཆེན་སྦྱོར་ལམ་དེ་ཆོས་ཅན། རང་བཞིན་རྣམ་དག་གི་ཆོས་ཉིད་དེ་མ་མཐོང་བར་ཐལ། རང་བཞིན་རྣམ་དག་གི་ཆོས་ཉིད་ཟེར་མཁན་དེ་མཐོང་ལམ་སྐད་ཅིག་དང་པོའི་སྔ་རོལ་དུ་ཧ་གོ་མཁན་སུ་ཡང་མ་བྱུང་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་དགོས་རེད། འདོད་ན་ཟེར་དུས། དེ་ནས་བྱང་སེམས་སྦྱོར་ལམ་དེས་རང་བཞིན་རྣམ་དག་གི་ཆོས་ཉིད་མ་མཐོང་བར་ཐལ་ཟེར་ལ་འདོད་དོ་ཟེར་བ་ཡིན་ན་ཨ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར། ད་དེ་མཐོང་ན་ཟེར་ཆོས་ཅན་དེ་མངོན་སུམ་དུ་མཐོང་དགོས་པར་ཐལ་ལོ་ཟེར་ཐལ་བ་རེད། འོ་ན་རང་བཞིན་རྣམ་དག་གི་ཆོས་དབྱིངས་དེ་མཐོང་ན་ཆོས་ཅན། མཐོང་ན་ཆོས་ཅན། རང་བཞིན་རྣམ་དག་གི་ཆོས་དབྱིངས་དེ་མངོན་སུམ་དུ་མཐོང་དགོས་པར་ཐལ། རྩ་བའི་ཐལ་འགྱུར་ལ་ཁྱེད་རང་གིས་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ། དེ་འདོད་ཟེར་བ་ཡིན་ན་དེ་ནི་སྦུག་ལོག་འགྲོ་གི་རེད། ག་རེ་ཟེར་ན་མོས་སྤྱོད་ཀྱི་སྐབས་སུ་དེ་ནི་དོན་སྤྱིའི་ཚུལ་དུ་རྟོགས། འཕགས་པའི་སྐབས་སུ་མངོན་སུམ་རྟོགས་ཟེར་བའི་དམ་བཅའ་པོ་ར་སྦུག་ལོག་འགྲོ་བ་དེ་མ་བྱུང་བ་རེད། ད་ལྔ་པ་རྒྱལ་ཚབ་ཅིག་གིས་ནི་དེ་ནི་ཊཱི་ཀ་ནས་བྱུང་བ་དེ་རེད། ལྔ་པ་དེ་དེ་ལ་ཁོང་གིས་ག་རེ་མ་བྱུང་བ་རེད་ཟེར་ན། ཐེག་ཆེན་ཐུན་མོང་མ་ཡིན་པ། ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་ཟེར་བ་དང་སྤྱིར་ཐེག་ཆེན་གྱི་མཐོང་ལམ་ཟེར་གཉིས་དེ་དབྱེ་བ་ཕྱེ་བ་དེ། ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་ཟེར་བ་དང་སྤྱིར་ཐེག་ཆེན་གྱི་མཐོང་ལམ་ཟེར་ལབ་པ་ཡིན་ན། དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་གཅིག་དང་། ཐུན་མོང་བའི་ཐེག་པ་ཐེག་ཆེན་མཐོང་ལམ་གཉིས་ཡོད་པ་ཁས་ལེན་སོང་རེད། ཐུན་མོང་བའི་ཐེག་པ་ད་ཁོང་གི་མཚན་ཉིད་འདི་བཞག་གི་འདུག་བ། ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་གྱི་མཚན་ཉིད་དང་སྤྱིར་ཐེག་ཆེན་མཐོང་ལམ་གྱི་མཚན་ཉིད་ལབ་དགོས་རེད། ད་ཐུན་མོང་མ་ཡིན་པའི་དེ་ཁ་གཏད་དེ་ཐུན་མོང་བ་རེད། བྱས་ཙང་ད་མཐོང་ལམ་ལ། དེ་ནས་མཐོང་ལམ་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་གཅིག་དང་། དེ་ནས་ཐུན་མོང་བའི་ཐེག་ཆེན་མཐོང་ལམ་གཅིག་ཡོད་པ་ཆགས་སོང་བ་རེད། ད་ ཐུན་མོང་བའི་ཐེག་ཆེན་གྱི་མཐོང་ལམ་ཅིག་ཡོད་པ་ཡིན་ན་ཐུན་མོང་བ་དེ་སུ་ལ་བརྩི་དགོས་རེད། ཐེག་པ་ཐུན་མོང་བ་ལ་བརྩི་དགོས་རེད་མ་གཏོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ནི་ཐུན་མོང་བ་བརྩི་དགོས་དོན་ཡོད་མ་རེད། དེ་ནས་འཇིག་རྟེན་པ་དང་དེ་ནས་ཐེག་པ་ཆེན་པོ་ལ་ཐུན་མོང་བ་ལ་བརྩི་དགོས་དོན་ཡོད་མ་རེད། ད་བརྩི་ན་ཐུན་མོང་བ་དེ་ཐེག་པ་ཐུན་མོང་བ་ལ་བརྩི་ས་མེད་པ་ཡིན་དུས་ཁོང་གི་མཚན་ཉིད་དེ་གི་དང་པོ་དབྱེ་བ་བཞག་དུས་ཁོ་རང་ནས་དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་གྱི་མཚན་ཉིད་ཟེར་བ་དང་སྤྱིར་ཐེག་ཆེན་མཐོང་ལམ་གྱི་མཚན་ཉིད་ཟེར་བ་དེ་གཉིས་ཀྱིས་མ་བྱུང་བར་དང་པོ་མ་བྱུང་ཡ་གཅིག་སྐྱོན་ཆེ་ཤོས་འདི་ཡིན་རེད། སྐྱོན་ཆེ་འདི་ཡིན་དུས་ཐལ་འགྱུར་དང་པོ་དང་རེད། རྩ་བའི་སྐྱོན་མང་པོ་ཡོད་རེད་དེ། མཚན་ཉིད་ལ་དང་པོ་དང་རང་འདི་མ་བྱུང་བ་རེད། ད་ལྟ་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་ཟེར་བ་དང་། སྤྱིར་དེ་ནས་ཐེག་ཆེན་མཐོང་ལམ་ཟེར་གཉིས་བཞག་པ་ཡིན་དུས་འདི་རང་རང་གིས་མ་བྱུང་བ་སྐྱོན་ཆེན་པོ་བྱས་སོང་བ་རེད་ཟེར་བ་རེད། ད་དེ་ཡིན་དུས་དེ་ནས་འདི་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན་ད་སྐྱོན་འདི་རེད་བ། ཁོང་གི་མཐོང་ལམ་མཚན་བཞག་སྟངས་འདྲ་པོ་དེ་ཐེག་ཆེན་མཐོང་ལམ་གྱི་མཚན་བཞག་སྟངས་འདྲ་པོ་དེ་དང་པོ། ཐེག་ཆེན་ཐུན་མོང་མ་ཡིན་པའི་ཐེག་ཆེན་མཐོང་ལམ་གཅིག་དང་། སྤྱིར་མཐོང་ལམ་གཅིག་སྤྱིར་ཐེག་ཆེན་མཐོང་ལམ་གཅིག་ཡོད་ཟེར་དུས། དེ་ནི་འདི་གཉིས་ཀྱི་དབྱེ་བ་དེ་བཞག་སྟངས་ཀྱི་ཐོག་ནས་མཚན་བཞག་པ་དེ་མ་འགྲིག་ཆེན་པོ་བྱས་སོང་རེད། འདིའི་སྟེང་ལ་དང་པོ་རྟགས་གསལ་གཏང་དགོས་རེད་འོ་ན། ད་ཁོང་གི་མཚན་ཉིད་འདི་རེད་བ། སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་སུ་མཇུག་ཐོགས་དེ་མ་ཐག་ཏུ་བདེན་བཞི་མི་རྟག་ལ་སོགས་16་ལ་དམིགས་ནས་སྟོང་ཉིད་སྤྲོས་བྲལ་མངོན་སུམ་དུ་གསར་དུ་རྟོགས་པའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་བྱས་པ་སྦྱིན་སོགས་སྤྱོད་པའི་གྲོགས་མཐའ་དག་གིས་ཟིན་པ་ཟེར་ཏེ་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་གྱི་མཚན་ཉིད་ཡིན་ཟེར་བ་རེད། ད་དེ་ནས་སྤྱིར་ཐེག་ཆེན་མཐོང་ལམ་གྱི་མཚན་ཉིད་ག་རེ་རེད་ཟེར་ན། རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐེག་ཆེན་གྱི་བདེན་པ་མངོན་རྟོགས་ཟེར་བ་དེ། དེ་ནི་སྤྱིར་ཐེག་ཆེན་གྱི་མཐོང་ལམ་གྱི་མཚན་ཉིད་ཡིན་ཟེར་བ་རེད། ད་འདི་བཤད་དུས་དེ་ནས་ཁོང་གིས་ག་རེ་བཤད་པ་རེད་ཟེར་དུས། འདི་གི་དེ་འདྲའི་གི་ཁས་ལེན་བྱས་པ་ཡིན་ན། དེ་ནི་ཐེག་པ་ཉན་ཐོས་ཀྱི་ཐེག་པ་ལ་ཡང་དེ་ནི་ཐེག་ཆེན་གྱི་མཐོང་ལམ་ཡོད་པ་ཆགས། རང་རྒྱལ་གྱི་ཐེག་པ་ལ་ཡང་ཐེག་ཆེན་གྱི་མཐོང་ལམ་ཡོད་པ་ཆགས། ཐེག་ཆེན་གྱི་ཐེག་པ་ལ་ཐེག་ཆེན་གྱི་མཐོང་ལམ་ཡོད་པ་ཆགས་འགྲོ་གི་རེད། ད་ཐེག་ཆེན་གྱི་ཐེག་པ་ལ་ད་ཐེག་ཆེན་གྱི་མཐོང་ལམ་ཡོང་ཆོག་གི་རེད་དེ། ཉན་ཐོས་ཀྱི་ཐེག་པ་ལ་ཐེག་ཆེན་གྱི་ཐེག་པ་རྩ་ནས་མེད་པ་རེད། ཐེག་ཆེན་གྱི་མཐོང་ལམ་རྩ་ནས་མེད་པ་རེད། རང་རྒྱལ་གྱི་ཐེག་པ་ལ་དེ་ནས་ཐེག་ཆེན་གྱི་མཐོང་ལམ་རྩ་ནས་ཡོད་མ་རེད། དེའི་སྐྱོན་ཡོང་གི་རེད་ཟེར། དེ་འདྲ་ཁྱེད་རང་དེ་ནས་མཐོང་ལམ་ལ་ཐེག་ཆེན་ཐུན་མོང་མ་དང་པོ་མཐོང་ལམ་གྱི་དབྱེ་བ་བཞག་དུས་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་དང་སྤྱིར་ཐེག་ཆེན་གྱི་མཐོང་ལམ་ཟེར་ལབ་ན། ཐེག་པ་གསུམ་པོ་རེ་རེ་ལ་ཡང་ཐེག་ཆེན་གྱི་མཐོང་ལམ་རེ་རེ་ཡོད་པ་ཆགས་འགྲོ་གི་རེད་ཟེར་བའི་སྐྱོན་ཡོང་གི་འདུག་ཟེར་བ་རེད། དེ་བཏང་གི་ཡོད་རེད། ཐེག་ཆེན་མཐོང་བ་ན་ཐེག་ཆེན་མཐོང་ལམ་ཡང་ཡིན། ཐེག་པ་ཐུན་མོང་གི་དེ་ནས་མཐོང་ལམ་ཡང་ཡིན་པའི་གཞི་མཐུན་ཡོད་པར་ཐལ་ཟེར། ད་འདི་རེད་བ། ཐེག་ཆེན་མཐོང་ལམ་ཡང་ཡིན། ཐེག་པ་ཐུན་མོང་གི་ཐེག་ཆེན་མཐོང་ལམ་ཡིན་མཁན་ཅིག་ཡོད་པར་ཐལ་ཟེར་བ་རེད། དཔེར་ན་འདི་རེད་བ། འདི་ལ་ཚིག་དེ་ཐེག་ཆེན་བྱས་ན་འགྲིག་གི་མ་རེད། ཐེག་ཆེན་གྱི་མཐོང་ལམ་ཡང་ཡིན་ཟེར། ད་ཐེག་ཆེན་མཐོང་ལམ་ཡིན་པ་གཞིར་བཞག་ཡང་ཐེག་པ་ཐུན་མོང་གི་ཐེག་ཆེན་མཐོང་ལམ་ཡང་ཡིན་པའི་གཞི་མཐུན་ཡོད་མཁན་ཅིག་ཡོད་པར་ཐལ་ཟེར་བ་རེད། ཐེག་ཆེན་མཐོང་ལམ་ཡང་ཡིན་པ་བྱས། ཐེག་པ་ཐུན་མོང་གི་ཐེག་ཆེན་མཐོང་ལམ་ཡིན་མཁན་ཅིག་ཡོད་པ་གཞི་མཐུན་ཡོད་པར་ཐལ་ཟེར་བ་རེད། འདི་ཁོ་རང་གི་ཐེག་ཆེན་ཐུན་མོང་མ་ཡིན་པ་དང་སྤྱིར་ཐེག་ཆེན་མཐོང་ལམ་ཟེར་ཏེ་འདི་མ་བྱུང་བ་རེད། ཐུན་མོང་མ་ཡིན་པའི་གི་འགལ་ཟླ་དེ་ཐུན་མོང་བ་རེད། ཐུན་མོང་བ་དེ་བརྩི་དགོས་ཟེར་ཏེ་ཐེག་པ་ཐུན་མོང་བ་ལ་བརྩི་དགོས་རེད་མ་གཏོགས་པའི་སངས་རྒྱས་དང་བྱང་སེམས་ཐུན་མོང་བ་ལ་ནི་བརྩི་ལོང་གི་མ་རེད། དེ་ནས་ཐེག་ཆེན་དང་སོ་སྐྱེ་ཐུན་མོང་བ་ལ་ནི་བརྩི་རུང་གི་མ་རེད། དེ་ནས་ཐེག་ཆེན་དང་དེ་ནས་འཇིག་རྟེན་པ་དང་ཐུན་མོང་བ་བརྩི་རུང་གི་མ་རེད། དེ་ཐེག་པ་ཐུན་མོང་མ་གཏོགས་འགྲོ་ས་མེད་པའི་དེ་རྟགས་གསལ་བཏང་བ་རེད། འོ་ན་ཐེག་ཆེན་མཐོང་ལམ་ཡང་ཡིན། ཐེག་པ་ཐུན་མོང་གི་ཐེག་ཆེན་མཐོང་ལམ་ཡིན་པའི་གཞི་མཐུན་ཡོད་པར་ཐལ། ཐེག་ཆེན་མཐོང་ལམ་ཡིན་ན། ཐེག་པ་ཐུན་མོང་གི་དེ་མཐོང་ལམ་ཡིན་པས་མ་ཁྱབ་པའི་ཕྱིར་ཏེ། དེ་ནི་ཐེག་པ་ཐུན་མོང་བའི་ཐེག་ཆེན་མཐོང་ལམ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་དེ། ཐེག་ཆེན་མཐོང་ལམ་ཡིན་ན། ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་ཡིན་པས་མ་ཁྱབ་པའི་ཕྱིར་ཏེ། ཐེག་ཆེན་མཐོང་ལམ་ཡིན་མཁན་ཐུན་མོང་བའི་ཐེག་ཆེན་མཐོང་ལམ་ཅིག་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་རྟགས་ཁས་ཟེར་བ་རེད། འདོད་ན་ཟེར་རོ། ད་ཐེག་ཆེན་མཐོང་ལམ་ཡིན་ན་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་ཡིན་པས་མ་ཁྱབ་པ་འདོད་དོ་ཟེར་བ་ཡིན་ན། འོ་ན་ཐེག་པ་གསུམ་པོ་རེ་རེ་ལ་ཡང་ཟེར། རེ་རེ་ལ་ཡང་ཆོས་ཅན་ཟེར། ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། བྱང་སེམས་ཀྱི་ཐེག་པ་སྟེ། ཐེག་པ་གསུམ་པོ་རེ་རེ་ལ་ཡང་ཆོས་ཅན། ཐེག་ཆེན་གྱི་ཐེག་པ་རེ་རེ་ཡོད་པར་ཐལ། རྩ་བའི་ཐལ་འགྱུར་ལ་ཁྱེད་རང་གིས་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། ད་འདི་མ་བྱུང་བ་རེད་ཟེར་བ་རེད། དང་པོ་དབྱེ་བ། ཐེག་ཆེན་མཐོང་ལམ་མཚན་བཤད་པའི་སྐབས་སུ། ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་གྱི་མཚན་ཉིད་རིང་པོ་ཅིག་བཞག་སྤྱིར་ཐེག་ཆེན་གྱི་མཐོང་ལམ་ཟེར་བའི་མཚན་ཉིད་ཐུང་ཐུང་བཞག་ན་ཨ་ནི་སྐྱོན་འདི་འདྲ་ཡོང་གི་རེད་ཟེར་གི་རེད། ད་དེ་ནས་དེ་རེད་ག་སོ་ར། ད་ལྟ་དེ་ཐེག་ཆེན་མཐོང་ལམ་ཐེག་ཆེན་ཐུན་མོང་མ་ཡིན་པའི་ཐེག་ཆེན་མཐོང་ལམ་གྱི་མཚན་ཉིད་དུ་རྟགས་གསལ་བཏང་དགོས་རེད་འདི། ད་ལྟའི་དེ་འོག་མ་དེ་ཡང་ཐེག་ཆེན་མཐོང་ལམ་ཟེར་ཏེ་ཐེག་ཆེན་ཐུན་མོང་མ་ཡིན་པའི་ཐེག་ཆེན་མཐོང་ལམ་གྱི་མཚན་ཉིད་དུ་རྟགས་གསལ་བཏང་གི་ཡོད་རེད། རེད་བ། ཡང་ཐེག་ཆེན་གྱི་མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་ད་གིན་ཞུས་ནང་བཞིན་རེད། ཐེག་ཆེན་གྱི་མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་ཀྱིས་བསྡུས་པའི་ཟེར་ན། དེ་ནས་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ཡིན་པའི། གཙོ་སེམས་ཡིད་ཀྱི་རྣམ་པར་ཤེས་པའི་གི་འཁོར་ལ་ཡོད་པའི་འཁོར་ལ། དེ་ནས་ཤེས་རབ་རྫས་ཐ་དད་པ་གཉིས་ཡོད་པར་ཐལ་ཟེར་རྟགས་གསལ་བཏང་དགོས་རེད། འདི་ཐེག་ཆེན་མཐོང་ལམ་ཡིན་མཁན། དེའི་ནང་ནས་སྐད་ཅིག་དང་པོ་ཡང་ཡིན་མཁན། སྐད་ཅིག་དང་པོ་ལ་གཙོ་སེམས་ཡིད་ཀྱི་རྣམ་པར་ཤེས་པ་ཡོད་རེད། དེ་འདྲའི་གཙོ་སེམས་ཡིད་ཀྱི་རྣམ་པར་ཤེས་པའི་འཁོར་དུ། སེམས་བྱུང་ཤེས་རབ་རྫས་ཐ་དད་པ་གཉིས་ཡོད་པར་ཐལ་ཟེར་བཏང་དགོས་རེད། ག་རེ་ཟེར་ན། ཡིད་ཀྱི་རྣམ་ཤེས་དེ་གཙོ་སེམས་རེད། དེ་ལ་འཁོར་སེམས་བྱུང་ཡོད་རེད་བ་དེ་རེད། དེ་དེ་གི་ཐོག་ནས་བཤད་པ་རེད་བ་དེ་རེད། བྱས་ཙང་ཐེག་ཆེན་མཐོང་ལམ་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱིས་བསྡུས་པའི་སྟེ། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ཡིན་པའི། གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་སྟེ། གཙོ་སེམས་ཡིད་ཀྱི་རྣམ་ཤེས་ཀྱི་འཁོར་དུ་བྱུང་བ་དེ་ཡོད་མཁན། འཁོར་དུ་བྱུང་བ་ཟེར་འཁོར་དུ་ཨ་ནི་ཤེས་རབ་རྫས་ཐ་དད་པའི་གཉིས་ཡོད་པར་ཐལ་ཟེར་བ་རེད། དེ་ཧ་ཅང་ཐལ་འགྲོ་བ་རེད། ཤེས་རབ་རྫས་ཐ་དད་པའི་གཉིས་ཡོང་ཐུབ་པའི་སྐོར་ཡོད་མ་རེད། ཡོད་པར་ཐལ། དེའི་འཁོར་དུ་ཟེར་ན་ད་ཆོས་ཀྱི་རང་འཇགས་རེད། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱིས་བསྡུས་པའི་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་དེའི་འཁོར་དུ་ཟེར་དགོས་རེད། ཡང་ན་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ཡིན་མཁན་གྱི་གཙོ་སེམས་ཡིད་ཀྱི་རྣམ་ཤེས་དེའི་འཁོར་དུ་བྱུང་འཁོར་དུ་ཟེར་དགོས་རེད། འཁོར་དུ་བྱུང་བའི་ཟེར་ན་འཁོར་དུ་ལབ་ན་གཅིག་པ་རེད། འཁོར་དུ་བྱུང་བ་འཁོར་དུ་ལབ་ན་དོན་དག་གཅིག་པ་རེད། དེའི་འཁོར་དུ་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་གཅིག་ཡོད་པ་གང་ཞིག་ཡང་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ཡིན་པའི་གཙོ་སེམས་ཡིད་ཀྱི་རྣམ་པར་ཤེས་པ་དེའི་འཁོར་དུ་དེ་ཏག་ཏག་འདི་ནས་དོན་གྱི་འདུག་དེའི་འཁོར་དུ་བྱུང་བ་དང་དེའི་འཁོར་དུ་དོན་དག་གཅིག་པ་རེད། དེའི་འཁོར་དུ་སྟོང་ཉིད་མངོན་སུམ་དུ་མ་རྟོགས་པའི་ཤེས་རབ་ཅིག་ཡོད་པ་ཡང་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཤེས་རབ་གཉིས་ཡོད་པར། དེ་ནས་གཉིས་ཡོད་པར་ཁས་བླངས་པའི་ཕྱིར་ཟེར་ན་ད་ལྟ་དེ། ཤེས་རབ་གཅིག་ཡོད་པ་གང་ཞིག་ཟེར་ན་འདི་ལ་ཤེས་དགོས་ཡས་སྐོར་ཡོད་མ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ནས་དེ་རྟོགས་པའི་ཤེས་རབ་གཅིག་ཡོད་པ་ནི་དེ་ནས་ཤེས་དགོས་ཡས་སྐོར་ཡོད་མ་རེད། ཐེག་ཆེན་མཐོང་ལམ་ཡིན་པ་རེད་བ་ཟེར་བ་ཡིན་པ་རེད། ཨ་ནི་སྟོང་ཉིད་མངོན་སུམ་དུ་མ་རྟོགས་པའི་ཤེས་རབ་ཅིག་ཡོད་པར་ཁྱེད་རང་གིས་ཁས་བླངས་སོང་ཟེར་བ་རེད། དེ་ནས་ན་རྟགས་ཟུར་ཕྱི་མ། རྟགས་ཟུར་ཕྱི་མ་དེ་རེད་བ། དེའི་འཁོར་དུ་བྱུང་བའི། ཡང་དེའི་འཁོར་དུ། དེ་ནས་སྟོང་ཉིད་མངོན་སུམ་དུ་མ་རྟོགས་པའི་ཤེས་རབ་ཅིག་ཡོད་པར་ཁྱེད་རང་གིས་ཁས་བླངས་པ་ཡིན་ཏེ། རྟགས་ཕྱི་མ། རྟགས་ཀྱི་ཟུར་ཕྱི་མ། དེའི་འཁོར་དུ་སྟོང་ཉིད་མངོན་སུམ་དུ་མ་རྟོགས་པའི་ཤེས་རབ་ཅིག་ཡོད་པར་ཁས་བླངས་པ་ཡིན་ཏེ། དེའི་འཁོར་དུ་ཟེར་ན། ཨ་ནི། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ཡིན་མཁན་གྱི་གཙོ་སེམས་ཡིད་ཀྱི་རྣམ་པར་ཤེས་པ་དེའི་འཁོར་དུ་བྱུང་བའི་ཟེར་དེའི་འཁོར་དུ། བདེན་བཞི་མི་རྟག་ལ་སོགས་16ལ་དམིགས་པའི་ཤེས་རབ་ཅིག་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཏེ། དེ་ནི་ཁྱེད་རང་གི་རྟགས་ཁྱེད་རང་གི་མཚན་ཉིད་བཞག་པའི་སྐབས་སུ་ཁས་བླངས་པའི་ཕྱིར་ཟེར་བ་རེད། ད་བདེན་བཞི་མི་རྟག་ལ་སོགས་16པོ་དམིགས་པའི་ཤེས་རབ་དེ་སྟོང་ཉིད་མངོན་སུམ་དུ་མ་རྟོགས་པ་རེད་དེ་རེད། ད་དེ་འདྲ་ཡིན་དུས་ཤེས་རབ་རྫས་ཐ་དད་པ་གཉིས་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཆགས་ཐུབ་པའི་སྐོར་སེམས་བྱུང་ཁོ་རང་གི་འགྲོ་སྟངས་དང་དཔེ་འགལ་སོང་བ་རེད། དེའི་མཚན་ཉིད་རྟགས་མཚན་ཉིད་བཞག་པའི་སྐབས་སུ་ཁས་བླངས་ཟེར་བ་རེད། དེ་ནས་ཡང་ཁོང་གིས་འདི་ཐེག་ཆེན་ཐུན་མོང་མ་ཡིན་པའི་མཚན་ཉིད་ཀྱི་སྟེང་དུ་བཏང་པ་རེད། ཐེག་ཆེན་ཐུན་མོང་བའི་སྤྱིར་ཐེག་ཆེན་གྱི་མཐོང་ལམ་གྱི་མཚན་ཉིད་དེ་ལ་ཧ་ལམ་ཅིག་འགྲིག་པའི་བཟོ་ཅིག་ཡོད་རེད་དེ། སྐྱོན་ཆེན་པོ་རང་མེད་པ་རེད་དེ། ཐེག་ཆེན་ཐུན་མོང་མ་ཡིན་པའི་མཚན་ཉིད་དེ་སྐྱོན་ཆེ་རེད་དེ། བྱས་ཙང་འདི་ལ་ཐེག་ཆེན་ཐུན་མོང་མ་ཡིན་པའི་མཚན་ཉིད་མཐོང་ལམ་གྱི་མཚན་ཉིད་དེ་དང་ཤེས་རབ་རྫས་ཐ་དད་པའི་གཉིས་ཡོད་པ་ཆགས་འགྲོ་གི་འདུག་ཟེར་བ་རེད་དེ། ག་རེ་ཟེར་ཁོང་གིས། དེ་ནས། བདེན་བཞི་མི་རྟག་ལ་སོགས་16ལ་དམིགས་ནས་ཞེས་པའི་སྐབས་སུ་མི་རྟག་ལ་སོགས་16ལ་དམིགས་མཁན་གྱི་ཤེས་རབ་ཅིག་བཤད་པ་རེད། སྟོང་ཉིད་སྤྲོས་བྲལ་མངོན་སུམ་དུ་གསར་དུ་རྟོགས་པ་ཟེར་ན་སྟོང་ཉིད་མངོན་སུམ་རྟོགས་མཁན་ཤེས་རབ་ཅིག་བཤད་པ་རེད། དེ་གཉིས་ཤེས་རབ་གཉིས་ཡོད་པ་ཐོན་སོང་བ་རེད། དང་པོ་དེ་ལ་བཤད་དགོས་ཀྱི་མ་རེད། ཁས་ལེན་ལེན་པ་རེད། གཉིས་པ་ཡང་ཁྱེད་རང་གི་དམིགས་བསལ་དུ་ཁས་ལེན་འདུག་ཟེར་ལྟ་སོང་། ད་དེ་ནས་འདི་འོག་མ་དེ་ཁོང་གི་འདི་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་ཡིན་ན། སྦྱོར་ལམ་ཆོས་མཆོག་མཇུག་ཐོགས་དེ་མ་ཐག་ཏུ་ཟེར་དགོས་རེད། ད་འདི་ཧ་ཅང་ཐལ་འགྲོ་གི་རེད་དེ། དེ་ནས་ཐེག་ཆེན་མཐོང་ལམ་ཡིན་ན། ཐེག་ཆེན་མཐོང་ལམ་ཡིན་ན་དེ་ནི་ཁོ་རང་གིས་གསུངས་པ་ཐེག་ཆེན་མཐོང་ལམ་ཡིན་ཚད་ཐམས་ཅད་སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ། སྦྱོར་ལམ་ཆོས་མཆོག་གི་མཇུག་དེ་མ་ཐག་ཏུ་མཇུག་ད་ག་རང་དུ་ཟེར་བ་རེད། ཁོང་གིས་གསུངས་ན་ཐེག་ཆེན་མཐོང་ལམ་ཅིག་ཡིན་ནས་བཟུང་། སྦྱོར་ལམ་ཆོས་མཆོག་གི་མཇུག་ད་ག་རང་དུ་འབྱུང་བས་ཁྱབ་ཟེར་ཁས་བླངས་པ་རེད། འདི་སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ་ཟེར་དེ་འདི་ར་འདི་ལ་བཏང་གི་ཡོད། རྟགས་གསལ་འདི་ད་ལྟའི་རྟགས་གསལ་འདི། འདི་སྐྱོན་འདི་བྱས་སོང་རེད། ཐེག་ཆེན་མཐོང་ལམ་ཡིན་ན་སྦྱོར་ལམ་ཆོས་མཆོག་གི་མཇུག་ད་ག་རང་དུ་ཡོད་དགོས་པས་ཁྱབ་ཟེར་ཁས་བླངས་པ་རེད། མཇུག་ད་ག་རང་དུ་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་མ་གཏོགས་ཡོད་མ་རེད། ཨ་ནི་སྐད་ཅིག་གཉིས་པ་མན་ཆད་དེ་ལ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། འདིའི་དོན་རྟགས་གསལ་ན་དགོས་རེད། ཡང་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱིས་བསྡུས་པའི། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱིས་བསྡུས་པའི་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་ཟེར་ན་ད་ལས་སླ་པོ་རེད། ཐེག་ཆེན་མཐོང་ལམ་དེ་ནི། ཐེག་ཆེན་མཐོང་ལམ་ཡིན་མཁན་སྐད་ཅིག་གཉིས་པ་ཡིན་མཁན་ད་དེ་རུ་ཐེག་ཆེན་ཐུན་མོང་མ་ཡིན་པ་ཡིན་མཁན་སྐད་ཅིག་གཉིས་པ་ཡིན་མཁན་གྱི་མཐོང་ལམ་དེ་ཆོས་ཅན་ཟེར་བ་འདི་ལབ་ཡས་འདི་རེད། ག་རེ་ཟེར་ན་སྐད་ཅིག་གཉིས་པ་དེ་སྦྱོར་ལམ་ཆོས་མཆོག་ཕྱིན་པའི་མཇུག་ད་ག་རང་དུ་བྱུང་ཡོད་མ་རེད། ག་རེ་ཟེར་ན་དེའི་སྔོན་ལ་དེ་སྐད་ཅིག་དང་པོ་ཕྱིན་སོང་བ་ན་འདི་ལ་བཏང་གི་ཡོད་རེད། སྤྱིར་བཏང་ནས་རྣམ་གྲོལ་ཟེར་ཏེ། རྣམ་གྲོལ་ལམ་རྣམ་གྲོལ་ཟེར་ཏེ་འདི་ལ་རེད་ཟེར་ནས་འགྲིག་རེད་གསུངས་མཁན་རྣམས་ཀྱིས་འགོག་བདེན་ལ། ལམ་ཟེར་ན་འགོག་བདེན་མངོན་དུ་བྱེད་མཁན་གྱི་ཤེས་རབ་དེ་ལ། དེ་རེད་བ་ད། དེ་ནི་དེ་ཡིན་དུས་སྐད་ཅིག་གཉིས་པ་དང་སྐད་ཅིག་གཉིས་པ་ལ་སོགས་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་མདོར་ན་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱིས་བསྡུས་པའི་ཟེར་ན། དེ་ནས། ཐེག་ཆེན་མཐོང་ལམ་སྐད་ཅིག་གཉིས་པ་ཡིན་མཁན་གྱི་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་དེ་ཆོས་ཅན་ཟེར་བ་དེ། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱིས་བསྡུས་པའི་སྟེ། འདི་དེ་ད་ག་རེ་བཞག་ན་འགྲིག་གི་རེད། ད་དེར་ང་ཚོ་མཚན་གཞི་ལ་བཞག་པས་ན་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱིས་བསྡུས་པའི་ཟེར་ན་རྣམ་གྲོལ་ལམ་གྱི་སྔོན་དུ་བར་ཆད་མེད་ལམ་ཕྱིན་ཚར་བ་རེད། དཔེར་ན་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ལྟ་བུ་དེ་བར་ཆད་མེད་པའི་ལམ་རེད། ཨ་ནི། དེ་ནས་མཐོང་ལམ་སྐད་ཅིག་གཉིས་པ་ལྟ་བུ་དེ་རྣམ་གྲོལ་ལམ་རེད། བར་ཆད་མེད་པའི་ལམ་ཟེར་དུས་བར་ཆད་དེ། ཉོན་མོངས་དེ་ལ་ཟེར་གི་རེད། ཉོན་མོངས་དེ་མཐོང་སྤང་སྒྲིབ་པ་དེ་ཚོ་ཟེར་གི་རེད་བ། བར་ཆད་ཟེར་མཐོང་སྤང་གི་སྒྲིབ་པ་དེ་ཚོ་མེད་པར་བཟོ་མཁན་གྱི་ལམ་ཡིན་དུས། བར་ཆད་མེད་ལམ་ཟེར་གི་རེད་བ། རྣམ་གྲོལ་ལམ་ཟེར་དུས་ག་ལ་དེ་ནས་བར་ཆད་ལས་ཐར་ནས། དེ་ནས་བར་ཆད་ལས་གྲོལ་བའི་འགོག་བདེན་མངོན་སུམ་དུ་མཐོང་མཁན་གྱི་ལམ་དེ་ལ་རྣམ་གྲོལ་ལམ་ཟེར་གི་རེད། ད་ལྟ་འདིའི་གནས་སྐབས་སུ་དཔེ་ཅིག་བཞག་ན། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱིས་བསྡུས་པའི་སྟེ། ཐེག་ཆེན་མཐོང་ལམ་སྐད་ཅིག་གཉིས་པ་ཡིན་མཁན་གྱི་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་དེ་ཆོས་ཅན་ཟེར་གི་རེད། ད་ག་རེ་བཞག་ན་འགྲིག་གི་རེད། སྐད་ཅིག་གཉིས་པ་བཞག་ནའི་འགྲིག་གི་རེད། དེ་ནས་སྐད་ཅིག་དྲུག་པ་བཞག་ནའི་འགྲིག་གི་རེད། སྐད་ཅིག་10་པ་བཞག་ནའི་འགྲིག་གི་རེད། སྐད་ཅིག་14་པ་བཞག་ནའི་འགྲིག་གི་ཡོད་རེད། ཚང་མ་རྣམ་གྲོལ་ལམ་རེད། བྱས་ཙང་དེ་རེད་བ། ཐེག་ཆེན་མཐོང་ལམ་གྱིས་བསྡུས་པའི་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱིས་བསྡུས་པའི་སྟེ། ཐེག་ཆེན་མཐོང་ལམ་སྐད་ཅིག་གཉིས་པ་ཡིན་མཁན་གྱི་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་དེ་ཆོས་ཅན། དེ་ལ་ཁྱོད་རང་གི་མཚན་ཉིད་ཀྱི་ཟུར་སྔ་མ། སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ་ཟེར་མཁན་དེ་ཡོད་པ་དེར་ཐལ་ཟེར་བ་རེད། ད་དེ་འདྲའི་སྐད་ཅིག་གཉིས་པ་དེ་ལ། དེ་ནས་ཁྱེད་རང་གི་མཚན་ཉིད་ཀྱི་ཐེག་ཆེན་མཐོང་ལམ་ཐུན་མོང་མ་ཡིན་པའི་མཚན་ཉིད་ཟུར་སྔ་མ། སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ་ཟེར་མཁན་དེ་ཡོད་པར་ཐལ། དེ་ནས། ཁོ་མཚོན་བྱ་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་ཟེར་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་ཏེ། མཚན་ཉིད་ཀྱི་ཟུར་སྔ་མ། སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ་ཟེར་མཁན་དེ་ཡོད་པར་འདོད་དོ་ཟེར་བ་ཡིན་ན། འོ་ན་ཆོས་ཅན་དེ་རེད་ད། ཆོས་ཅན་རང་འཇགས་བཞག་ནས་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱིས་བསྡུས་པའི་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་དེ་ཆོས་ཅན། སྦྱོར་ལམ་ཆོས་མཆོག་གི་དེ་མ་ཐག་ཏུ་སྟེ། སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ་ཟེར་ན། སྦྱོར་ལམ་ཆོས་མཆོག་གི་མཇུག་ད་ག་རང་དུ་བྱུང་བར་ཐལ་ཟེར་བ་རེད། དེ་ནས་རྩ་བའི་ཆོས་ཅན་ལ། དེ་ནས་མཚན་ཉིད་ཟུར་སྔ་མ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་འདོད་ན་ཟེར་དུས། སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ་འབྱུང་བར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། ཨ་ནི་ཁྱོད་དང་ཟེར་ན་ད། དེ་ནས་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱིས་བསྡུས་པའི་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་ཁྱོད་དང་། སྦྱོར་ལམ་ཆོས་མཆོག་ཆེན་པོ་དེ་ཉིད་ཀྱི་བར་དུ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱིས་མ་ཆོད་པར་ཐལ་ཟེར་ན། སྐད་ཅིག་དང་པོའི་བར་དུ་མ་ཆོད་པར་ཐལ། དེ་ནས་སྦྱོར་ལམ་ཆོས་ཅན་དེས་སྦྱོར་ལམ་ཆོས་མཆོག་མཇུག་ཐོགས་དེ་མ་ཐག་ཏུ་བྱུང་བར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ལ་དེ་ནས་ལན་སྤྲད་ཐུབ་ཀྱི་མ་རེད། ག་རེ་ཟེར་ན། ཐེག་ཆེན་མཐོང་ལམ་སྐད་ཅིག་གཉིས་པ་དང་། སྦྱོར་ལམ་ཆོས་མཆོག་ཕྱིན་པའི་བར་ལ་དེ་ནས་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ཡོད་རེད། ཡོད་ཙང་། མཇུག་ཐོག་དེ་མ་ཐག་ཏུ་ཟེར་ཏེ་ཡོང་ཐུབ་ཀྱི་ཡོད་མ་རེད། དེ་རེད། འོ་འདི་གིས་མ་བྱུང་ཟེར་རྒྱུ་རེད། ད་ཅེས་དང་། རྒྱལ་ཚབ་ཅིག་གིས་རྩ་བའི་ཐེག་ཆེན། སྤྱིར་ཐེག་ཆེན་གྱི་མཐོང་ལམ་གྱི་མཚན་ཉིད་དང་། དེ་ནས་ཐེག་ཆེན་ཐུན་མོང་མ་ཡིན་མཐོང་ལམ་གྱི་མཚན་ཉིད་ཟེར་ཏེ། ཐེག་ཆེན་མཐོང་ལམ་ལ་གཉིས་དབྱེ་རྒྱུ་དེ་མ་བྱུང་བ་རེད། དེ་ནས་སྤྱིར་ཐེག་ཆེན་མཐོང་ལམ་གྱི་མཚན་ཉིད་ཟེར་བ་དེ་ཧ་ལམ་ཅིག་རུང་ཙམ་རེད། འདི་ལ་སྐྱོན་བརྗོད་མ་བྱས་པ་རེད། དེ་ནས་ཐེག་ཆེན་ཐུན་མོང་མཐོང་ལམ་གྱི་མཚན་ཉིད་ཟེར་བ་དེ་ལ་སྐྱོན་ཆེན་པོ་གཉིས་བྱུང་བ་རེད། ཤེས་རབ་རྫས་ཐ་དད་དུ་ཐལ་བའི་སྐྱོན་དང་གཅིག་དེ་ནས་ག་སོ་རེད། ཐེག་ཆེན་ཐུན་མོང་མཐོང་ལམ་སྐད་ཅིག་གཉིས་པ་དེ་ལ་དེ་ནས་སྦྱོར་ལམ་ཆོས་མཆོག་གི་མཇུག་ཐོག་དེ་མ་ཐག་ཏུ་ཟེར་བའི་ཟུར་སྔ་མ་ཡོད་པར་ཐལ་བའི་སྐྱོན་གཉིས་བྱུང་བ་རེད། དེ་མ་བྱུང་ཟེར་རྒྱུ་རེད། ད་གཉིས་པ་རང་ལུགས་རེད། གཉིས་པ་རང་ལུགས་བཞག་པ་ནི་ཟེར་དགོས་རེད། ཐེག་ཆེན་སྦྱོར་ལམ་གྱི་ཐེག་ཆེན་སྦྱོར་ལམ་རྫོགས་རྗེས་སུ་བྱུང་ཟེར་ན་དེ་ནི་དེ་ཚིག་འདི་རྙོག་དྲ་ཡོད་མ་རེད། ད་ཐེག་ཆེན་སྦྱོར་ལམ་གྱི་རྫོགས་རྗེས་སུ་བྱུང་ཟེར་ན་ཐེག་ཆེན་མཐོང་ལམ་ཟེར་མཁན་དེ་ཐེག་པ་ཆེན་པོའི་སྦྱོར་ལམ་ཐོབ་ཚར་ནས་བྱུང་བ་རེད་ཟེར་བ་རེད། དེ་ནི་དེ་རེད། དེ་ནི་ཐེག་ཆེན་སྒོམ་ལམ་མ་སྐྱེས་གོང་ཟེར་ན་ཐེག་པ་ཆེན་པོའི་སྒོམ་ལམ་གྱི་ཡོན་ཏན་རྩ་ནས་མ་བྱུང་གོང་དུ་ཡོད་པའི་ཨ་ནི་བྱང་ཆུབ་སེམས་དཔའི་ཡུལ་སྒྱུ་ལུས་པའི་ཆོས་ཉིད་མངོན་སུམ་དུ་རྟོགས་པའི་དེ་མཁྱེན་པའམ་ཤེས་རབ་དེ་ཨ་ནི་ཐེག་ཆེན་མཐོང་ལམ་གྱི་མཚན་ཉིད་རེད་ཟེར་བ་རེད། ད་འདི་འདྲའི་ཅིག་ནམ་རྒྱུན་ནས་ང་ཚོ་ནམ་རྒྱུན་གོ་བདེ་པོ་བྱས་ན། དེ་མ་མཐོང་མཐོང་ཕྱིར་མཐོང་བའི་ལམ་ཟེར་ན་མཛོད་ཀྱི་ལུང་དེ་ཁྱེར་འགྲོ་དགོས་ར། མ་མཐོང་མཐོང་ཕྱིར་མཐོང་བའི་ལམ། འོ། ཆོས་ཉིད་སྔར་མ་མཐོང་བར་ད་ལྟ་གསར་དུ་མངོན་སུམ་དུ་མཐོང་བའི་ལམ་ལ་མཐོང་ལམ་ཟེར་ནམ་རྒྱུན་ང་ཚོ་གོ་བདེ་པོ་ཅིག་ལབ་ཀྱི་རེད་དེ། དེ་འདྲ་ཅིག་ལབ་ཁ་བྱས་པ་ཡིན་ན་ཨ་ནི་མཚན་ཉིད་བཞི་པ་བཞག་མཁན་དེ་ལ་སྐྱོན་བརྗོད་བྱེད་མཁན་དེ་སླེབས་ཡོང་གི་རེད། ད་འདི་ནས་བཞག་པ་ནང་བཞིན་ལབ་དགོས་ས་རེད། ཐེག་ཆེན་མཐོང་ལམ་གྱི་མཚན་ཉིད་བཞག་དགོས་ན་དེ་ནི་ཐེག་པ་ཆེན་པོའི་སྦྱོར་ལམ་ཆ་ཚང་ཐོབ་ཚར་བའི་རྗེས་སུ་བྱུང་བ་ཡིན་མཁན། ཐེག་པ་ཆེན་པོའི་སྒོམ་ལམ་རྩ་བ་ནས་མ་ཐོབ་གོང་དུ་ཡོད་པའི་དེ་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཅིག་ཡོད་རེད། དེ་ལ་ཐེག་པ་ཆེན་པོའི་མཐོང་ལམ་ཟེར་གྱི་རེད་ཟེར་ན་ཏག་ཏག་འགྲིག་འགྲོ་གོང་གི་སྐྱོན་དུ་སླེབས་ཀྱི་ཡོད་མ་རེད། ཨ་ནི་གོང་དུ་བཤད་པའི་སྐྱོན་སྔ་ཕྱིར། གོང་དུ་བཤད་པའི་མཚན་ཉིད་སྔ་ཕྱིར། འདིའི་མཚན་ཉིད་དེ་ཟུར་བཅད་དགོས་ཀྱི་ཡོད་རེད། ཞིབ་དཔྱད་བྱས་ནས་ག་ལེར་བལྟས་ནས་འདི་ད་ལྟ་རང་ལུགས་མཚན་ཉིད་དེ་གོང་དུ་བཤད་པའི་མཚན་ཉིད་ལྔ་པོ་དེ་གི་སྐྱོན་དེ་ཚོ་ག་འདྲས་ག་འདྲས་བཅད་ཀྱི་འདུག་བལྟས་ན་འགྲིག་ལས་སླ་པོ་རེད། དེ་འདྲ་ཡིན་པ་ཆོས་མངོན་པ་ཀུན་བཏུས་ལས་ཟེར། མཐོང་བའི་ལམ་གང་ཞེ་ན། མཐོང་ལམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དགོས་རེད། དེ་ན་ནི་ད་ང་ཚོ་སྐབས་ཐོག་ཐེག་པ་ཆེན་པོའི་མཐོང་ལམ་ལ་ཟེར་དགོས་རེད་བ། མཐོང་བའི་ལམ། ཐེག་ཆེན་མཐོང་ལམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། ད་འདི་མཐོང་བའི་ལམ་གང་ཞེ་ན་ཟེར་ན་ཐེག་ཆེན་མཐོང་ལམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་ཡིན་ན། ཨ་ནི་མཚན་ཉིད་སྤྱིར་བཏང་ནས་བཤད་ན་མཚན་ཉིད་རྒྱ་ཆེན་པོ་བཤད་རྒྱུ་རེད་དེ། མདོར་བསྡུས་ན་ཟེར་མཚན་ཉིད་ཁོ་ར་མདོར་བསྡུས་སྙིང་པོ་མཚན་ཉིད་དེ་གི་སྙིང་པོ་བཤད་བཞག་པ་ཡིན་ན་འདི་འདྲ་རེད་ཟེར་བ། འཇིག་རྟེན་པའི་ཆོས་མཆོག་གི་མཇུག་ཐོག་ཏུ། འཇིག་རྟེན་པའི་ཆོས་མཆོག་གི་མཇུག་ཐོག་ཏུ་སྟེ། ཐེག་ཆེན་སྦྱོར་ལམ་ཨ་ནི་ཐོབ་ཚར་བའི་རྗེས་སུ་བྱུང་བ་ཡིན་མཁན་བྱས། དེ་ནས་ཐེག་ཆེན་སྒོམ་ལམ་མ་སྐྱེས་གོང་གི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་མི་དམིགས་པའི་ཏིང་ངེ་འཛིན་ཤེས་རབ་སྟེ། དེ་ནས་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་མཚུངས་ལྡན་དུ་བཅས་པ་དེ་ལ་ཨ་ནི་ཐེག་པ་ཆེན་པོའི་མཐོང་ལམ་ཟེར་བ་ཡིན་ཟེར་བ་རེད། འོ་དེ་རེད། ད་གཉིས་པ་དེ་ནས་དབྱེ་བ་ལ་ཐེག་པའི་སྒོ་ནས་དབྱེ་བ། ད་འདི་དབྱེ་བ་དེ། དེ་ནི་ཐེག་ཆེན་ཐུན་མོང་མ་ཐེག་ཆེན་མཐོང་ལམ་གྱི་དབྱེ་བ་ཅིག་མ་རེད་དེ། སྤྱིར་མཐོང་ལམ་གྱི་དབྱེ་བ་རེད། བྱས་ཙང་གཉིས་པ་དབྱེ་བ་ལ་ཐེག་པའི་སྒོ་ནས་དབྱེ་བ། སྐད་ཅིག་མའི་གྲངས་ཀྱི་སྒོ་ནས་དབྱེ་བ། ཡུལ་གྱི་སྒོ་ནས་དབྱེ་བ། མདོ་ལས་གསུངས་པའི་རྣམ་གྲངས་ཀྱི་སྒོ་ནས་དབྱེ་བ། ཕར་ཕྱིན་གྱི་སྒོ་ནས་དབྱེ་བ། སྤང་བྱའི་སྒོ་ནས་དབྱེ་བ་དང་དྲུག་ཡོད་ཟེར་བ་ལ། དང་པོ་དེ་ནས། དེ་རེད་བ། དེ་རེད་བ། ག་སོ་ཐེག་པའི་སྒོ་ནས་དང་པོ་ཐེག་པའི་སྒོ་ནས་དབྱེ་བ་ནི་ཟེར་བ་རེད། དེ་ནི་ཉན་ཐོས་ཀྱི་ཐེག་པའི་མཐོང་ལམ། རང་རྒྱལ་གྱི་ཐེག་པའི་མཐོང་ལམ། ཐེག་ཆེན་གྱི་ཐེག་པའི་མཐོང་ལམ་དང་གསུམ་ཡོད་རེད་ཟེར་བ་རེད། དེ་ནས་གཉིས་པ་སྐད་ཅིག་གི་གྲངས་ཀྱི་སྒོ་ནས་དབྱེ་བ་བྱས་པ་ན་ད་མཐོང་ལམ་དེ་ལ་སྐད་ཅིག་ག་ཚོད་ཡོད་རེད་ཟེར་བ་ཡིན་ན། སྐད་ཅིག་མའི་གྲངས་ཀྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན་ཟེར། མཐོང་ལམ་ལ་སྐད་ཅིག་མ་ག་ཚོད་ཡོད་རེད་ཟེར་གྲངས་ཀའི་ཐོག་ནས་དབྱེ་བ་བྱས་པ་ཡིན་ན་ཟེར་བ་རེད། དེ་རེ་རེ་ལ་ཡང་ཤེས་བཟོད་སྐད་ཅིག་མ་16་གོ་ཟེར་ན། ཐེག་པ་གསུམ་གྱི་མཐོང་ལམ་དེ་རེ་རེ་ལ་ཡང་ཤེས་པ་བརྒྱད་དང་བཟོད་པ་བརྒྱད་ཀྱི། དེ་རུ་ཤེས་བཟོད་སྐད་ཅིག་མ་16་གོ་ཟེར་དུས། ཤེས་པ་བརྒྱད་དང་བཟོད་པ་བརྒྱད་ཀྱིས་བསྡོམས་པའི་སྐད་ཅིག་མ་16་ཡོད་རེད་ཟེར་བ་རེད། ད་འདི་དངོས་གནས་བྱས་པ་ཡིན་ན། ཤེས་བཟོད་སྐད་ཅིག་མ་16་16་གོ་ཟེར་དགོས་ཡ་ཅིག་ཡོད་རེད། དེ་ག་རེ་ཟེར། དེ་རེ་རེ་ལ་ཡང་ལབ་པ་ཡིན་དུས། དེ་ནས་འདི་ལ་དམིགས་བསལ་གྱི་དེ་ག་རེ་གསུངས་པ་ཡིན་ན་དྲན་མ་སོང་། དེ་གང་ལྟར་ང་རང་ཚོ་འགྲེལ་པ་རྒྱབ་དུས་16་16་ཡོད་ཟེར་བ་ད། ཉན་ཐོས་ཀྱི་ཐེག་པ་དེ་ལ། ཉན་ཐོས་ཀྱི་ཐེག་པའི་མཐོང་ལམ་དེ་ལ་ཤེས་པ་བརྒྱད་དང་བཟོད་པ་བརྒྱད་ཀྱིས་བསྡོམས་པའི་སྐད་ཅིག་མ་16། རང་རྒྱལ་གྱི་ཐེག་པའི་མཐོང་ལམ་དེ་ལ་ཡང་ཤེས་པ་བརྒྱད་བཟོད་པ་བརྒྱད་ཀྱིས་བསྡོམས་པའི་སྐད་ཅིག་16། ཨ་ནི་ཐེག་ཆེན་མཐོང་ལམ་དེ་ལ་ཡང་ཤེས་པ་བརྒྱད་བཟོད་པ་བརྒྱད་ཡིན་པའི་སྐད་ཅིག་མ་16་ཅེས་རེད། བྱས་ཙང་ཐེག་ཆེན་གྱི་ཐེག་པ་གསུམ་གྱི་མཐོང་ལམ་དེ་རེ་རེ་ལ་ཡང་ཤེས་པ་བརྒྱད་དང་བཟོད་པ་བརྒྱད་ཡིན་པའི་སྐད་ཅིག་མ་16་16་ཡོད་པ་རེད་ཟེར་བ་རེད། ད་དེ་རེད། ད་འདི་སྐད་ཅིག་མ་16་དེ་གང་ལྟར་16་ཅིག་ཡོད་པ་རེད། ཐེག་ཆེན་ལ་ཡང་16་ཡོད་རེད། རང་རྒྱལ་ལ་ཡང་16་ཡོད་རེད། ཐེག་དམན་ལ་ཡང་16་ཡོད་རེད། རྫས་ཀྱི་ངོས་ནས་16་རེད་ལབ་མཁན་གཅིག་དང་། ལྡོག་པའི་ངོས་ནས་16་ལབ་མཁན་དེ་ཡི་གང་ལྟར་རྣམ་གཞག་ཁ་ཁ་རེད། ཡོད་ནི་16་ཡོད་ཐག་ཆོད་རེད་དེ་རེད། སྐད་ཅིག་མ་16་དེ་ཁ་ཤས་རྫས་ཀྱི་སྒོ་ནས། རྫས་ངོ་མ་ཁོ་རང་དཔེར་ན་ཆོས་མངོན་པ་ཀུན་བཏུས་འདྲ་བོ་ཡིན་ན་སྐད་ཅིག་མ་16་པོ་ད་རང་རྫས་ཐ་དད་པ་16་ཡོད་རེད་ལབ་ཀྱི་ཡོད་རེད། ཡང་ཐེག་པ་ཆེན་པོ་དཔེར་ན་རིགས་པ་60་པ་འདྲ་བོ་ཡིན་པ་ཡིན་ན་ལྡོག་པའི་སྒོ་ནས་16། དཔེར་ན་ཆོས་ཤེས་པ་ཡི་མཇུག་ཏུ་ནི་འདི་ལ་བྱེ་བྲག་དབྱེར་ཡོད་ན་ཟེར་དུས། ལྡོག་ཆའི་སྒོ་ནས་16་ཆགས་སོང་བ་མ་གཏོགས་རྫས་ཀྱི་སྒོ་ནས་16་ཡོད་མ་རེད་ཟེར་བཤད་མཁན་ཡོད་རེད། གང་ལྟར་16་ནི་ཡོད་རེད། བྱས་ཙང་དེ་འདྲ་དེ་རེ་རེ་ལ་ཡང་ཤེས་བཟོད་སྐད་ཅིག་མ་16་16་གོ་ཟེར་བ་རེད། ད་གསུམ་པ་དེ་ནས་དེ་རེད་བ། ག་སོ་རེད། ཡུལ་གྱི་སྒོ་ནས་དབྱེ་བ། ཡུལ་གྱི་སྒོ་ནས་དབྱེ་བ་ཡིན་ན་ནི་དེ་འདྲ་རེད་ཟེར་བ་རེད། དེ་ནས་གཉིས་ཡོང་གི་རེད། ཡུལ་གྱི་སྒོ་ནས་གཉིས་ཡོང་གི་རེད་ཟེར་བ་རེད། དེ་ནས་ཡུལ་གྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན་ཆོས་མངོན་པ་ཀུན་བཏུས་ལས་གཟུང་བ་རྟོག་པ་དང་འཛིན་པ་རྟོག་པ་གཉིས་སུ་གསུངས་ཤིང་ཟེར། འདི་ལ་གཟུང་བ་ཟེར་ན་ཁྱེད་རང་འདི་གསུངས་དང་། ཡུལ་གནས་ལུགས་རྟོགས་པའི་མཐོང་ལམ་དང་འཛིན་པ་སྟེ་ཡེ་ཤེས། འཛིན་པ་ཟེར་ན་ཡེ་ཤེས་རེད་གསུངས་འདུག་འཛིན་པ་སྟེ་ཡུལ་ཅན་ཡེ་ཤེས་རྟོགས་པའི་མཐོང་ལམ་གཉིས་སུ་གསུངས་ཤིང་ཟེར་ན། མདོར་ན་ཡུལ་གྱི་གནས་ལུགས་རྟོགས་མཁན་མཐོང་ལམ་གཅིག་དང་ཡུལ་ཅན་ཡེ་ཤེས་རྟོགས་མཁན་མཐོང་ལམ་གཉིས་ཡོད་གསུངས་པ་རེད། དེ་ཡུལ་རེད། དེ་མཐོང་ལམ་གྱི་ཡུལ་ལ་དེ་ནས་གནས་ལུགས་དང་ཡེ་ཤེས་གཉིས་ཡོད་རེད་བ། བྱས་ཙང་གོང་དུ་ཡང་འཇིག་རྟེན་ལས་འདས་པའི་ཆོས་ཟེར་བ་གཉིས་ཡོད་ཟེར་བ་འདི་ཚོ་ལ་འགྲིག་པ་ཡིན་ས་རེད། ཀུན་བཏུས་ཀྱི་སྐད་ཆ་དེ་ཚོ་ལ་འགྲིག་པ་ཡིན་ས་རེད། ཀུན་བཏུས་ཁོ་རང་ནང་ལ་གསུང་གི་འདུག་ཀུན་བཏུས་ཁོ་རང་རང་ལ་དེ་ནས་གསུང་གི་རེད། ག་ས་དེ། དེ་ནས། གང་ལྟར་འདི་རེད། ད་ཆོས་མངོན་པ་ཀུན་བཏུས་ལས་ཟེར་དུས། ཆོས་མངོན་པ་ཀུན་བཏུས་ལས་ཟེར་དེ་ཡུལ་གྱི་སྒོ་ནས་དབྱེ་བ་བྱས། ཡུལ་དེ་ལ་གནས་ལུགས། ཡུལ་གནས་ལུགས་དང་ཡུལ་ཅན་ཡེ་ཤེས་གཉིས་ཡོད་རེད། དེ་ནི་ཡུལ་གྱི་སྒོ་ནས་དབྱེ་བ་ཡིན་དུས་ཆོས་མངོན་པ་ཀུན་བཏུས་ལས་གཟུང་བ་སྟེ་ཡུལ་གྱི་གནས་ལུགས་རྟོགས་པའི་མཐོང་ལམ། འཛིན་པ་སྟེ་ཡུལ་ཅན་ཡེ་ཤེས་རྟོགས་པའི་མཐོང་ལམ་གཉིས་སུ་གསུངས་ཤིང་ཟེར། དང་པོ་ནི་ཟེར། དང་པོ་གཟུང་བ་རྟོག་པ་དེ་ག་གི་རེད་ཟེར་ན། དེ་ནི་ཆོས་བཟོད་དང་ཆོས་ཤེས་གཉིས་སུ་ཟེར་བ་ད། འདི་གི་དེ་ནི་ཡུལ་གྱི་གནས་ལུགས་རྟོགས་པའི་ཆོས་བཟོད་ཀྱི་ངོ་བོ་ཡི་དྭགས་དེ་རྟོགས་ཀྱི་ཡོད་རེད། རེད་གསུངས་འདུག་མཁན་རིན་པོ་ཆེ། ཆོས་ཤེས་དེ་གློ་བུར་དག་པ་གཉིས་ལྡན་གྱི་གློ་བུར་དྲི་མ་དེ་རྟོགས་ཀྱི་རེད་གསུངས་འདུག་གཉིས་ཀར་གྱི་གནས་ལུགས་རྟོགས་པ་རེད། ཆོས་བཟོད་དང་ཆོས་ཤེས་གཉིས་སུ་གསུངས་ན། ཆོས་བཟོད་ཀྱིས་ཡུལ་གྱི་ངོ་བོ་ཡི་དྭགས་ཀྱི་གནས་ལུགས་རྟོགས། ཆོས་ཤེས་ཀྱིས་དེ་ནི་ཡུལ་གྱི་གློ་བུར་དྲི་བྲལ་དག་པ་གཉིས་ལྡན་གྱི་དེ་ནི་དབྱིངས་དེ་རྟོགས་པ་རེད་ཟེར་བ་རེད། གཉིས་གསུངས་པ་རེད། ཆོས་ཤེས། ད་གཉིས་པ་འཛིན་པ་རྟོག་པ་ནི་རྗེས་བཟོད་དང་རྗེས་ཤེས་གཉིས་སོ། རྗེས་བཟོད་ཟེར་དུས་རྗེས་བཟོད་ཀྱིས་དེ་ནི་ཡུལ་ཅན་ཆོས་བཟོད་དང་ཆོས་ཤེས་གཉིས་རྟོགས་པ་རེད་གསུངས་འདུག་མཁན་རིན། རྗེས་བཟོད་ཀྱིས་དེ་ནི་ཡུལ་ཅན་ཡེ་ཤེས། ཆོས་བཟོད་ཀྱི་ཡེ་ཤེས་དང་ཆོས་ཤེས་ཡེ་ཤེས་གཉིས་རྟོགས་པ་རེད། རྗེས་ཤེས་ཀྱིས་ཡུལ་ཅན་རྗེས་བཟོད་ཀྱི་ཡེ་ཤེས་རྟོགས་པ་རེད་གསུངས་འདུག་དེ་འདྲ་ཅིག་སྦྱར་དགོས་རེད་གསུངས་འདུག་མངོན་པ་ཀུན་བཏུས་ལ་སྦྱར་འགྲོ་ན། ད་བཞི་པ་མདོ་ལས་གསུངས་པའི་གྲངས་ཀྱི་དབྱེ་བ་ནི་ཟེར་རེད། ཨ་ནི་མདོ་ལས་གསུངས་པའི་རྣམ་གྲངས་ཀྱི་དབྱེ་བ་རེད། ཡང་མདོ་ལས་གསུངས་པའི་རྣམ་གྲངས་ཀྱི་དབྱེ་བའི་ཐོག་ནས་དབྱེ་བ་བྱས་པ་ཡིན་ན། ཨ་ནི་ཡང་གཉིས་ཡོང་གི་རེད་གསུངས་རེད། ད་གཉིས་ཡོང་གི་རེད་འདི་སྐབས་སུ། དེ་ནས་དེ་རེད། དེ་མདོ་ལས། མདོ་ལས། ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་རྣམ་པར་དག་པ་སྐྱེས་སོ་ཟེར་ན། ད་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་ཟེར་ན། ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་སྟེ། ཆོས་ཀྱི་གནས་ལུགས་ངོ་བོ་ཡི་དྭགས་རྟོགས་པ་དང་། དྲི་མ་དང་བྲལ་བ་རྣམ་པར་དག་པ་སྟེ། དེ་ནས་གློ་བུར་དྲི་བྲལ་གྱི་ཆོས་དབྱིངས་རྟོགས་པའི་དེ་ནི་ཡེ་ཤེས་གཉིས་སྐྱེས་སོ་ཞེས་གསུངས་པའང་མཐོང་ལམ་གྱི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། ད་འདིའི་སྐབས་ལ་ཡིག་ནོར་ཅིག་ཏན་ཏན་རེད་འདུག་ད་དང་པོ་དེ་ནས་ཆོས་མངོན་པ་ཀུན་བཏུས་དང་བསྒྲིགས་ནས་ཕྱིན་པ་ཡིན་ན། འདི་ཏན་ཏན་འདི་སྐབས་ལ་ཡིག་ཕྲེང་ལྔ་པ་དེ་ལ་ཡིག་ནོར་ཅིག་འདུག་ ད་དང་པོ་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་སྟེ། དེ་ནས་ཆོས་ཀྱི་གནས་ལུགས་ངོ་བོ་ཡེ་དག་གི་ཆོས་དབྱིངས་རྟོགས་མཁན་གཅིག་དང་གཅིག་དྲི་མ་དང་བྲལ་བ་རྣམ་པར་རྟོག་པ་སྟེ། གློ་བུར་དྲི་བྲལ་གྱི་ཆོས་དབྱིངས་རྟོགས་མཁན་གྱི་ཡེ་ཤེས་གཉིས་སྐྱེས་སོ་ཞེས་གསུངས་པ་ཡང་། མཐོང་ལམ་གྱི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། དེའི་ནང་ནས་ག་འདྲ་རེད་ཟེར་ན། ཆོས་བཟོད་དང་ཆོས་ཤེས་གཉིས་ཀྱིས་རིམ་པ་བཞིན་དུ་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་པ་ཐོབ་ཅིང་ཟེར་འགྲོ་དགོས་ས་རེད། དེ་འདྲ་ཅིང་། ད་རྗེས་བཟོད་དང་རྗེས་ཤེས་དང་པོ་དེ། རྗེས་བཟོད་དང་རྗེས་ཤེས་གཉིས་ཀྱིས་ཟེར་ཏེ་འདིའི་སྐབས་ལ་ག་རེ་གསུངས་པ་ན་དྲན་མ་སོང་སྟེ་གང་ལྟར་འདི་ཏན་ཏན་འགྲིག་མི་འདུག་རྟགས་བརྒྱབ། རྗེས་བཟོད་དང་རྗེས་ཤེས་གཉིས་ཀྱིས་ཟེར་ན་འདི་ལ་རྟགས་བརྒྱབ། ཆ་ཚང་རྟགས་བརྒྱབ། རྗེས་མ་སོ་སོ་གིས་ཞིབ་འཇུག་བྱས་ན་འགྲིག་རེད། འདི་འགྲིག་དང་མ་འགྲིག་ཟེར་ཏེ་བ་དེ་རེད། དེ་ནི་ད་འདི་རིམ་ང་ཚོ་འགྲེལ་པ་བརྒྱབ་དུས་ད་འདི་རེད། རྗེས་བཟོད་དང་རྗེས་ཤེས་གཉིས་ཀྱིས་ཟེར་ཏེ་ཆ་ཚང་རྟགས་བརྒྱབ་ནས་ཨ་ནི་མགོ་ནས་འགྲེལ་པ་བརྒྱབ་དགོས་རེད། ཆོས་བཟོད་དང་ཆོས་ཤེས་གཉིས་ཀྱིས་རིམ་པ་བཞིན་དུ། དང་པོ་ཆོས་བཟོད་ཀྱིས་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་པ་ཐོབ་ཅིང་སྟེ། ངོ་བོ་ཡེ་དག་གི་ཆོས་དབྱིངས་རྟོགས་ཟེར་བ་རེད། དེ་ནས་གཉིས་པ་དེ་ནས་ཆོས་ཤེས་ཀྱིས་དྲི་མ་དང་བྲལ་བ་ཐོབ་ཟེར་དུས་དེ་ནས་གློ་བུར་དྲི་བྲལ་གྱི་ཆོས་དབྱིངས་རྟོགས་ཀྱི་རེད་ཟེར། ད་སྔ་མ་དེ་ལ་ཡང་སྔ་མ་གཉིས་ནི་ཟེར་དུས་གཉིས་ནི་གཉིས་ཟེར་ཏེ་དེར་རྟགས་རྒྱབ་རྒྱུ་འདི་དགོས་ཡ་མེད་རེད། འདི་ཏན་ཏན་ཁོ་རང་ཡིན་མདོག་རེད། སྔ་མ་སྔ་མ་འགྲིག་དེ་རེད། གཉིས་ཟེར་ཏེ་ད་རྟགས་བརྒྱབ་ནས་སྔ་མ་དེ་ནས་ཆོས་བཟོད་ནི་ག་འདྲ་རེད་ཟེར་དུས་སྔ་མ་ཆོས་བཟོད་ཟེར་མཁན་དེ་ག་འདྲ་རེད་ཟེར་ན་སྔ་མ་ནི་ཟེར། སྔ་མ་ཆོས་བཟོད་ཟེར་མཁན་དེ་ག་འདྲ་རེད་ཟེར་བ་ཡིན་ན། དེ་ནས་འདི་རེད་བ། མཐོང་ལམ་སྐད་ཅིག་དང་པོའི་གནས་སྐབས་དེ་དང་། དེ་ནས་གནས་སྐབས་དེ་དང་དེ་ཟེར། སྐད་ཅིག་དེ་ནས་གཉིས་གཉིས་སྦྱར་ནས་ག་ཚོད་སྐད་ཅིག་གཉིས་གཉིས་དཔེར་ན་མཐོང་ལམ་སྐད་ཅིག་དང་པོའི་གནས་སྐབས་དང་མཐོང་ལམ་སྐད་ཅིག་ལྔ་པའི་གནས་སྐབས་དེ་དང་ཞེས། དེ་ནས་མཐོང་ལམ་སྐད་ཅིག་དགུ་པ་དང་དེ་མཐོང་ལམ་སྐད་ཅིག་13པ་དེའི་གནས་སྐབས་སུ། དེ་ནས་རིམ་པ་བཞིན་དུ་བདེན་པ་བཞི་གི་གནས་ཚུལ་ངོ་བོ་ཡེ་དག་གི་ཆོས་དབྱིངས་དེ་རྟོགས་པའི་སྒོ་ནས་ཆོས་བཟོད་ཟེར་ན་འཇོག་པ་རེད་ཟེར་བ་རེད། དེ་ནས་ཕྱི་མ་གཉིས་ཟེར་ཡང་གཉིས་དེ་མ་བྱུང་བ་རེད། ཕྱི་མ་ཆོས་ཤེས་རེད། ཕྱི་མ་ཆོས་ཤེས་ནི་ད་གནས་སྐབས་དེ་དང་ཡང་གཅིག་པ་རེད། དེ་ནས་མཐོང་ལམ་སྐད་ཅིག་དང་པོའི་གནས་སྐབས་དང་མཐོང་ལམ་སྐད་ཅིག་ལྔ་པའི་གནས་སྐབས་དང་གནས་སྐབས་དེ་དང་། ཨ་ནི་དེ་ནས་མཐོང་ལམ་སྐད་ཅིག་དགུ་པའི་མ་རེད། དེའི་གནས་སྐབས་ཟེར་ན་འོ་རེད། མཐོང་ལམ་དེ་རེད། མཐོང་ལམ་སྐད་ཅིག་དགུ་པ་དེ་དང་དགུ་པ་དེ་དང་ཨ་ནི་13པ་དེའི་སྤང་བྱའི་དྲི་མ་མཐོང་སྤང་རེད། མཐོང་སྤང་དང་བྲལ་བའི་འགོག་བདེན་རྟོགས་པ་ལ་ཆོས་ཤེས་སུ་འཇོག་པ་རེད་ཟེར་འདུག་སེ་འགྲོ་དགོས་ས་རེད། ཏན་ཏན་ཁོ་རང་ཆོས་མངོན་པ་ཀུན་བཏུས་ལ་སྦྱར་བ་ཡིན་ན་ད་ག་རང་འདུག་ག་རེ་ཟེར་ན་འདི་རེད་བ། དང་པོ་དེ་ད་གིན་དེ་ཡིག་ཕྲེང་གི་དེ་ཡིག་ཕྲེང་གསུམ་པ་སྐབས་ཀྱི་ཀུན་བཏུས་ལས་གཟུང་བ་རྟོགས་པ་དང་འཛིན་པ་རྟོགས་པ་གཉིས་སུ་གསུངས་ཤིང་ཟེར་དེ་འདི་རེད། ཀུན་བཏུས་ཁོ་རང་ལུང་ནང་ན་དེ་ལ་ཆོས་ཤེས་པའི་བཟོད་པ་དང་བཟོད་པ་དང་ཤེས་པ་སྐྱེས་པ་རྣམས་ཀྱིས་གཟུང་བ་རྟོགས་སོ། གཟུང་བ་རྟོགས་སོ། དེ་ནས། རྗེས་སུ་ཤེས་པའི་བཟོད་པ་དང་། རྗེས་སུ་རྟོགས་པའི་བཟོད་པ་དང་ཤེས་པ་རྣམས་ཀྱིས་ནི་འཛིན་པ་རྟོགས་སོ་ཟེར་འདུག་བ། དེ་ད་གིན་སྔས་མ་དང་ཁོ་ཡ་འདྲ་པོ་རེད། ད་ལྟ་འདིའི་སྐབས་སུ་འདི་རེད། ག་སོ་རེད། དེ་འདྲ་འདིའི་སྐབས་སུ་ཁོ་ཡ་འདྲ་པོ་དེ་ཡིག་ནོར་ཀུན་བཏུས་ཀྱི་ལུང་འདི་ལ་བལྟས་ན་ཏན་ཏན་ཁོ་ར་ཡིག་ནོར་ཕྱིན་འདུག་ཟེར། ཀུན་བཏུས་ཁོ་རང་འདི་རེད། ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་སྐྱེས་སོ། གང་གསུངས་པ་དེ་ནི་མཐོང་ལམ་གྱི་དབང་དུ་མཛད་ནས་གསུངས་པ་སྟེ། ཆོས་ལ་བཟོད་པ་རྣམས་ཀྱིས་རྡུལ་མེད་པའོ། ཆོས་ཤེས་པ་རྣམས་ཀྱིས་དྲི་མ་དང་བྲལ་བའོ་ཞེས་གསུངས་པ་ཡིན་དུས། ད་ལྟ་གོང་དུ་བཤད་པ་དེ་ཡིག་ནོར་མ་གཏོགས་འགྲོ་ས་རྩ་ནས་ཡོད་མ་རེད། དེ་ཡིན་དུས་རྟགས་རྒྱབ་འགྲིག་རེད། ད་ང་ཚོས་འདི་ལ་འགྲེལ་པ་བརྒྱབ་དུས་འདུག་སེ་རྒྱག་དགོས་འདུག་བ། ཆོས་བཟོད་དང་ཆོས་ཤེས་གཉིས་ཀྱིས་ཟེར། ད་ཀུན་བཏུས་ཀྱི་ལུང་དཔང་པོར་བཞག་ནས་བྱས་པ་ཡིན་ན། ཆོས་བཟོད་དང་ཆོས་ཤེས་གཉིས་ཀྱིས་རིམ་པ་བཞིན་དུ། དང་པོ་ཆོས་བཟོད་ཀྱིས་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་པ་ཐོབ་ཅིང་སྟེ། དེ་ནས་དེ་རེད་བ། ག་སོ་རེད། ཆོས་རྣམས་ཀྱི་ངོ་བོ་ཡེ་དག་གི་ཆོས་དབྱིངས་རྟོགས། དེ་ནས་གཉིས་པ་ཆོས་ཤེས་ཀྱིས། ད་རྗེས་བཟོད་རྗེས་ཤེས་གཉིས་དེ་མེད་པ་ཡིན་དུས་ག་ལ། གཉིས་པ་ཆོས་ཤེས་ཀྱིས་དྲི་མ་དང་བྲལ་བ་ཐོབ་ཟེར་ན། ཆོས་རྣམས་ཀྱི་དེ་ནས་གནས་ལུགས་དག་པ་གཉིས་ལྡན་གྱི་དབྱིངས་དུ་རྟོགས་ཟེར་དགོས་རེད། ད་སྐད་ཅིག་གཉིས་པའི་སྐབས་ལ་བཤད་དགོས་རེད། དེ་ནང་ནས་སྔ་མ་ཆོས་ཤེས་ཟེར་མཁན་དེ། མཐོང་ལམ་སྐད་ཅིག་དང་པོའི་གནས་སྐབས་དང་། མཐོང་ལམ་སྐད་ཅིག་དེ་ནས་ལྔ་པའི་གནས་སྐབས་དེ་དང་། མཐོང་ལམ་སྐད་ཅིག་དགུ་པ་དང་མཐོང་ལམ་སྐད་ཅིག་13པ་དེའི་གནས་སྐབས་སུ། དེ་ དེ་ནས་བདེན་པ་བཞི་གི་གནས་ཚུལ་རྟོགས་ཀྱི་ཡོད་རེད། དང་པོའི་སྐབས་སུ་སྡུག་བསྔལ་བདེན་པའི་ངོ་བོ་ཡི་དྭགས་ཀྱི་གནས་ལུགས། དེ་ནས་སྐད་ཅིག་ལྔ་པའི་སྐབས་སུ་དེ་ནས་དེ་རེད་བ། ཀུན་འབྱུང་བདེན་པའི་ངོ་བོ་ཡི་དྭགས་ཀྱི་གནས་ལུགས། དགུ་པའི་སྐབས་སུ་དེ་ནས་འགོག་པའི་བདེན་པའི་དེ་ནས་ངོ་བོ་ཡི་དྭགས་ཀྱི་གནས་ལུགས། 13པའི་སྐབས་སུ་ལམ་གྱི་བདེན་པའི་ངོ་བོ་ཡི་དྭགས་ཀྱི་གནས་ལུགས་རྟོགས་པའི་སྒོ་ནས་འཇོག་པ་རེད་ཟེར་བ་རེད། ད་ཕྱི་མ་ཆོས་བཤེས་ནི་གནས་སྐབས་དེ་དང་དེ་ཟེར་ན། དེ་ནི་གནས་སྐབས་ཟེར་དུས་སྐད་ཅིག་དང་པོའི་གནས་སྐབས། མཐོང་ལམ་སྐད་ཅིག་དང་པོའི་གནས་སྐབས་སུ་དེ་ནི་སྡུག་བསྔལ་མཐོང་སྤང་རེད། དེ་ནས་སྐད་ཅིག་ལྔ་པའི་སྐབས་སུ་ཀུན་འབྱུང་མཐོང་སྤང་རེད། བྱས་ཙང་གནས་སྐབས་དེ་དང་དེ་བྱས། དེ་ནས་ག་སོ། མཐོང་ལམ་སྐད་ཅིག་དགུ་པའི་སྐབས་སུ་འགོག་པ་མཐོང་སྤང་། མཐོང་ལམ་སྐད་ཅིག་13པའི་སྐབས་སུ་ལམ་མཐོང་སྤང་། བྱས་ཙང་གནས་སྐབས་དེ་དང་དེའི་སྤང་བྱའི་དྲི་མ་དང་བྲལ་བའི་འགོག་བདེན་མངོན་སུམ་དུ་རྟོགས་པ་ལ་ཆོས་བཤེས་སུ་འཇོག་པ་རེད་ཟེར་བ་རེད། འོ་འདུག་འགྲོ་ཡ་རེད། ད་དེ་འདྲའི་ཆེད་དུ་ཡང་དེ་འདྲའི་དེ་ནས་མདོ་ལས་གསུངས་པའི་རྣམ་གྲངས་ཀྱི་སྒོ་ནས་ཡང་མཐོང་ལམ་ལ་གཉིས་བྱུང་བ་རེད་ཟེར་བ་རེད། ད་ཆོས་ཀྱི་མིག་རྡུལ་མེད་པ་ཐོབ་པའི་མཐོང་ལམ་དང་། དྲི་མ་དང་བྲལ་བ་ཐོབ་པའི་མཐོང་ལམ་གཉིས་བྱུང་བ་རེད་ཟེར། ཡང་མདོ་ལས་འདི་རྣམ་གྲངས་གཅིག་རེད། ཆོས་མཐོང་བ་དང་དེ་འབྲེལ་བ་ཆ་ཚང་བ་ལ་ཡོང་གི་འདུག་མདོ་ལས་ཆོས་མཐོང་བ་དང་ཆོས་ཐོབ་པ་དང་། མདོ་ལས་ཆོས་མཐོང་བ་ཆོས་ཐོབ་པ་ཆོས་རིག་པ་ཆོས་རྟོགས་པ་སོམ་ཉི་ལས་བརྒལ་བ། ཐེ་ཚོམ་ལས་བརྒལ་བ་གཞན་གྱིས་དྲིང་མི་འཇོག་པ། སྟོན་པའི་བསྟན་པ་ལས་གཞན་གྱིས་བཀྲིར་མི་བཏུབ་པའོ་ཞེས་གསུངས་པ་ཡང་། མདོ་ལས་གསུངས་པ་ཡང་དེ་ནི་མཐོང་ལམ་གྱི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། གང་ལྟར་ན་རིམ་པ་བཞིན་དུ་ཆོས་མཐོང་བ་ཟེར་ན་ག་འདྲ་ཅིག་རེད། ཆོས་ཐོབ་པ་ཟེར་ན་ག་འདྲ་ཅིག་རེད། ཆོས་རིག་པ་ཟེར་ན་ག་འདྲ་ཅིག་རེད། ཆོས་རྟོགས་པ་ཟེར་ན་ག་འདྲ་རེད། སོམ་ཉི་ལས་བརྒལ་བ་ཟེར་ན་ག་འདྲ་རེད། ཐེ་ཚོམ་ལས་བརྒལ་བ་ཟེར་ན་ག་འདྲ་རེད། གཞན་གྱིས་དྲིང་མི་འཇོག་པ་ཟེར་ན་ག་འདྲ། སྟོན་པའི་བསྟན་པ་ལ་གཞན་གྱིས་དྲིང་མི་བཏུབ་པ་ཟེར་ན་ག་འདྲ་ཅིག་རེད་ཟེར་བ་ཡིན་ན་འདུག་ས་རེད་ཟེར། ཆོས་བཟོད་པ་རྣམས་ནི་ཆོས་མཐོང་བའོ་ཟེར་དུས། འདི་མཁན་རུ་འདི་རེད་གསུངས་འདུག་ཆོས་མཐོང་བ་ཟེར་ན་ངོ་བོ་ཡི་དྭགས་མཐོང་བ་ལ། ཆོས་བཟོད་པ་རྣམས་ནི་ཆོས་མཐོང་བ་སྟེ་ངོ་བོ་ཡི་དྭགས་མཐོང་བ་རེད། མཐོང་མཁན་རེད་ཟེར་བ་རེད། ཆོས་ཤེས་པ་རྣམས་ནི་ཆོས་ཐོབ་པ། ཆོས་ཐོབ་པ་ཟེར་ན་དག་པ་གཉིས་ལྡན་གྱི་དབྱིངས་ལ་ཟེར་གྱི་རེད་གསུངས་འདུག་ཆོས་ཤེས་པ་རྣམས་ནི་ཆོས་ཐོབ་པ་སྟེ་དག་པ་གཉིས་ལྡན་གྱི་དེ་ནི་འགོག་བདེན་མཐོང་བ་ལ་ཟེར་དགོས་རེད་གསུངས་འདུག་རྗེས་བཟོད་རྣམས་ནི་ཆོས་རིག་པ་ཟེར་ན་ཡེ་ཤེས་སྔ་མ་མཐོང་བ་ལ་ཟེར་གྱི་རེད་གསུངས་འདུག་དེ་ནས་རྗེས་བཟོད་རྣམས་ནི་ཆོས་རིག་པ་སྟེ་ཡེ་ཤེས་སྔ་མ་རྣམས་རྟོགས་པ་ཡིན་དུས་དེ་ནི་ཆོས་རིག་པ་ལབ་པ་རེད་གསུངས། རྗེས་ཤེས་རྣམས་ནི་ཆོས་རྟོགས་པ་ཟེར། ད་འདི་ཆོས་རྟོགས་པ་ཟེར་ན་དེ་ནི་རྗེས་བཟོད་ཀྱི་ཡེ་ཤེས་རྟོགས་པ་ལ་ཟེར་གྱི་རེད་གསུངས་འདུག་འདིའི་སྐབས་ལ། དེ་རྗེས་བཟོད་སྐབས་སུ། དེ་ནས་ཆོས་བཟོད་ཀྱི་ཡེ་ཤེས་དང་དེ་ནས་ཆོས་ཤེས་ཡེ་ཤེས་གཉིས་རྟོགས་པ་རེད། ད་རྗེས་ཤེས་རྣམས་ནི་ཟེར། རྗེས་ཤེས་རྣམས་ནི་ཆོས་རྟོགས་པ་ཟེར་ན། དེ་ནས་རྗེས་བཟོད་ཀྱི་ཡེ་ཤེས་རྟོགས་པ་ལ་ཆོས་རྟོགས་པ་ཟེར་གྱི་རེད་ཟེར། འགྲེལ་བ་འདུག་རྒྱག་པ་རེད་གསུངས་འདུག་མངོན་པ་ཀུན་བཏུས་འགྲེལ་ཕྱིན་པ་རེད། བཞི་པོ་ཐམས་ཅད་ཀྱང་ཟེར་དུས་སྐབས་ད། ཆོས་བཟོད་ཀྱི་ཡེ་ཤེས། ཆོས་ཤེས་ཀྱི་ཡེ་ཤེས། རྗེས་བཟོད་ཀྱི་ཡེ་ཤེས། རྗེས་ཤེས་ཡེ་ཤེས་ཏེ་ཡེ་ཤེས་བཞི་པོ་ཐམས་ཅད་ཀྱང་རང་རང་གི་དེ་ནི་ད་ཐམས་ཅད་ཀྱིས་ཀྱང་རང་རང་གི་འབྲས་བུ་མཐོང་ལམ་ཐོབ་པ་ལ་ཐོབ་ཡོད་དམ་མེད་དམ་སྙམ་པའི་སོམ་ཉི་ལས་བརྒལ་བ་རེད་ཟེར་ན་སོམ་ཉི་ཡོད་མ་རེད་གསུངས། འགྲེལ་བ་ཡང་ཐོབ་ཡོད་དམ་མེད་དམ་སྙམ་པའི་ཟེར་འདི་འདྲ་ན་འགྲེལ་བ་རྒྱག་གི་འདུག་དེ་ནི་མཐོང་ལམ་ཐོབ་ཡོད་དམ་མེད་དམ་སྙམ་པའི་སོམ་ཉི་ལས་བརྒལ་བ་ཐེ་ཚོམ་མེད་སོང་བ་ལ་དེ་ནི་སོམ་ཉི་ལས་བརྒལ་བ་ལབ་པ་རེད་གསུངས། གཞན་གྱི་ཕ་རོལ་པོའི་གང་ཟག་གཞན་གྱིས་མཐོང་ལམ་ཐོབ་པ་ལ། དེ་ནས་ཐོབ་ཡོད་དམ་མེད་དམ་སྙམ་པའི་ཐེ་ཚོམ་ལས་བརྒལ་བ་ཟེར་ན་ཐེ་ཚོམ་མེད་པ་ལ་ཐེ་ཚོམ་ལས་བརྒལ་བ་ལབ་རེད་ཟེར་བ་རེད། ཨ་ནི་ལམ་བསྒོམ་པ་ལ་གཞན་གྱིས་དྲིང་མི་འཇོག་པ་ད། ད་ལྟ་དེ་ནས་མཐོང་ནས་དེ་ནས་འབྲས་བུ་ཐོབ་པའི་ཆེད་དུ་མཐོང་ལམ་ལྟ་བུ་བསྒོམ་དགོས་བྱུང་ན། གཞན་གྱིས་དྲིང་མི་འཇོག་པ། གཞན་གྱི་བཀའ་དྲིན་ལ་ད་ལྟོས་མི་དགོས་པ་ཆགས་སོང་བ་ལ། དེ་ནི་གཞན་གྱིས་དྲིང་མི་འཇོག་པ་ལབ་རེད་ཟེར་བ་རེད། ད་དེ་ནི་སྟོན་པའི་བསྟན་པ་ལ་གཞན་གྱིས་བཀྲི་མི་ཐུབ་པ་ཟེར་ཏེ། མུ་སྟེགས་སོགས་གཞན་གྱིས་ཟེར་འདི་ལ་ས་ཡོད་རེད་གསུངས་འདུག་མུ་སྟེགས་སོགས་གཞན་གྱིས་དེ་ནི་ཐབས་ཤེས་སྣ་ཚོགས་བྱས་ནས། སྟོན་པའི་བསྟན་པ་ལས་ས་ཆད་པ་རེད་གསུངས། སྟོན་པའི་བསྟན་པ་ལས། ཨ་ནི་སངས་རྒྱས་ཀྱི་བསྟན་པ་ལས། ལམ་གཞན་དང་ལྟ་བ་གཞན་གྱིས། དེ་ལམ་གཞན་དང་ལྟ་བ་གཞན་དུ་བཀྲི་མི་ཐུབ། ཁྲིད་མི་ཐུབ་པ་ཆགས་སོང་བ་ལ། སྟོན་པའི་བསྟན་པ་ལ་གཞན་གྱིས་བཀྲི་མི་ཐུབ་པ་ཆགས་པ་རེད། འདི་ཚོ་ཚང་མ་མཐོང་ལམ་གྱི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། ད་མདོར་ན་ཆོས་མཐོང་བའི་མཐོང་ལམ། ཆོས་ཐོབ་པའི་མཐོང་ལམ། ཆོས་རིག་པའི་མཐོང་ལམ། ཆོས་རྟོགས་པའི་མཐོང་ལམ་ལ་སོགས་པ། སོམ་ཉི་ལས་བརྒལ་བའི་མཐོང་ལམ། ཐེ་ཚོམ་ལས་བརྒལ་བའི་མཐོང་ལམ། གཞན་གྱིས་དྲིང་མི་འཇོག་པའི་མཐོང་ལམ། ཨ་ནི་སྟོན་པའི་བསྟན་པ་ལ་གཞན་གྱིས་བཀྲི་མི་ཐུབ་པའི་མཐོང་ལམ་ཟེར་འདི་ཚང་མ་མཐོང་ལམ་གྱི་དབང་དུ་བྱས་ནས་གསུངས་པ་རེད་ཟེར། ད་ལྔ་པ་ཕར་ཕྱིན་གྱི་སྒོ་ནས་དབྱེ་བ་ཟེར་ཏེ་ནམ་རྒྱུན་ཡོང་ཡ་དེ་རེད། དེ་ནས་ཐེག་ཆེན་མཐོང་ལམ་ཡང་སྦྱིན་སོགས་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པའི་ཉམས་ལེན་ཁྱད་པར་གྱི་ངོ་བོར་སྐྱེས་པའི་ཚེ་ཟེར་དུས། ཐེག་ཆེན་མཐོང་ལམ་དེ། སྦྱིན་སོགས་ཕར་ཕྱིན་དྲུག་པོ་དེ་ཉམས་ལེན་བྱེད་དགོས་རེད། དེ་ཉམས་ལེན་བྱེད་པའི་སྐབས་སུ་སྦྱིན་པ་ལྟ་བུ་གཅིག་ལ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན། བཟོད་པ་ལྟ་བུ་གཅིག་ལ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་གྱི་ཡོད་རེད་ཟེར་བའི་སྐད་ཆ་རེད། ད་འདིར་ཐེག་ཆེན་མཐོང་ལམ་གྱིས་ཕར་ཕྱིན་དྲུག་ཉམས་ལེན་བྱེད་ཀྱི་ཡོད་རེད། ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་ལེན་བྱེད་ཀྱི་ཡོད་རེད། དེ་འདྲའི་ཉམས་ལེན་ཁྱད་པར་ཅན་ཡིན་མཁན་གཅིག་ཏུ་ཆགས་འགྲོ་བའི་སྐབས་སུ་ཟེར་བ་རེད། ཐེག་ཆེན་མཐོང་ལམ་ཡང་སྦྱིན་སོགས་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པའི་ཉམས་ལེན་ཁྱད་པར་ཅན་གྱི་ངོ་བོར་གྱི། ཉམས་ལེན་ཁྱད་པར་ཅན་བྱེད་མཁན་གྱི་ད་ཤེས་རབ་མཚུངས་ལྡན་དུ་བྱེད་པའི་ངོ་བོར་ཆགས་འགྲོ་བའི་སྐབས་སུ་ཟེར་བ་རེད། ལྡོག་ཆའི་སྒོ་ནས་དབྱེ་བ་བྱས་པ་ན་ཐེག་ཆེན་མཐོང་ལམ་36་ཆགས་ཀྱི་རེད་ཟེར་བ་རེད། ད་དཔེར་ན། སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་མཁན་སྦྱིན་མཐོང་ལམ་དེ། ལྡོག་ཆའི་སྒོ་ནས་དབྱེ་བ་ཡིན་དུས་དྲུག་ལྡན་དུ་ཉམས་སུ་ལེན་པ་ཡིན་དུས། སྦྱིན་པའི་ཉམས་ལེན་བྱེད་མཁན་མཐོང་ལམ་དྲུག་ཨ་ནི་ཚུལ་ཁྲིམས་ལ་ཡང་དྲུག་འདི་འདྲ་ཆགས་འགྲོ་36་ཆགས་འགྲོ་གི་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ། ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པའི་དྲུག་ཚན་དྲུག་གི་རྣམ་པ་36་ཏུ་སྐྱེས་པ་གང་ཡིན་པ་དེ་ནི་ཨ་ནི་ཐེག་ཆེན་མཐོང་ལམ་ཡིན་ཞེས་གསུངས་པ་ཡིན་དུས། ད་ཕར་ཕྱིན་གྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན་མཐོང་ལམ་36་ཡོང་གི་རེད་ཟེར་བ་རེད། ད་སྤང་བྱའི་སྒོ་ནས་དབྱེ་བ་བྱས་པ་རེད། ད་འདི་ང་ཚོ་ཤེར་ཕྱིན་ནས་ཡོང་བ་རེད། སྤང་བྱ། ཐེག་ཆེན་མཐོང་ལམ་གྱི་སྤང་བྱ་གཟུང་རྟོག་གཉིས་དང་འཛིན་རྟོག་གཉིས་ཡོད་རེད། རེ་རེ་ལ་ཡང་དགུ་དགུ་ཡོད་རེད་བ། དེ་རེད། སྤང་བྱ་གཟུང་འཛིན་གྱི་རྣམ་རྟོག་ཟེར་ན། ཐེག་ཆེན་མཐོང་སྤང་དང་ཐེག་ཆེན་སྒོམ་སྤང་གཉིས་ཡོད་རེད། ཐེག་ཆེན་མཐོང་སྤང་སྤང་བྱ་ཐེག་ཆེན་མཐོང་སྤང་ལ་གཟུང་འཛིན་གྱི་རྣམ་རྟོག་བཞི་ཡོད་རེད། བཞི་པོ་རེ་རེ་ལ་ཡང་དགུ་དགུ་ཡོད་པ་ཡིན་ན་36་ཡོད་པས། བྱས་ཙང་གཟུང་འཛིན་གྱི་རྣམ་ཆ་36་དེ་སྤོང་བྱེད་ཀྱི་གཉེན་པོ་ཐེག་ཆེན་མཐོང་ལམ་དེ་ལ་ཡང་36་ཡོད་ཟེར་བ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་སྤང་བྱ་གཟུང་འཛིན་གྱི་རྣམ་རྟོག་དེ་དག་སྤོང་བ་ཉིད་དུ་གཉེན་པོ་རྣམ་པ་བཞི་ཡོད་པ་དེ་ཡང་སྤང་བྱའི་གྲངས་ཇི་ལྟ་བ་བཞིན་དུ་གཉེན་པོ་ཡང་དེ་ནི་བཞིར་ཐ་དད་དུ་དབྱེ་བ་བྱེད་དོ་ཟེར་བ་རེད། ད་རྩ་བའི་དབྱེ་བ་རེད། ཡན་ལག་གི་དབྱེ་བ་བྱས་པ་ཡིན་ན། ཨ་ནི་སྤང་བྱ་36་ཡོད་པ་ཡིན་དུས་གཉེན་པོ་36་བྱེད་དུས་ཐེག་ཆེན་མཐོང་ལམ་36་ཆགས་འགྲོ་གི་རེད་ཟེར་བ་རེད། ད་གསུམ་པ་སྐད་ཅིག་མའི་གྲངས་རེད། ད་སྐད་ཅིག་མཐོང་ལམ་ལ་སྐད་ཅིག་མ་ག་ཚོད་ཡོད་རེད་ཟེར། སྐད་ཅིག་མའི་གྲངས་གསུམ་པ་ལ། དེ་ནས་སྐད་ཅིག་མ་གཅིག་ཏུ་འདོད་པ། ཐེག་ཆེན་མཐོང་ལམ་ཡིན་ན་སྐད་ཅིག་མ་གཅིག་ཡིན་པས་ཁྱབ་ཟེར་མཁན། ཡང་གཉིས་སུ་འདོད་པ་ཟེར། ཐེག་ཆེན་མཐོང་ལམ་ཡིན་ན་སྐད་ཅིག་མ་གཉིས་ཡིན་པས་ཁྱབ་ཟེར་མཁན། ཡང་བཞིར་འདོད་པ་ཟེར། ཐེག་ཆེན་མཐོང་ལམ་ཡིན་ན་སྐད་ཅིག་མ་བཞི་ཡིན་པས་ཁྱབ་ཟེར་མཁན། ཡང་དགུར་འདོད་པ་ཟེར། ཐེག་ཆེན་མཐོང་ལམ་ཡིན་ན་སྐད་ཅིག་མ་དགུ་ཡིན་པས་ཁྱབ་ཟེར་མཁན། ཡང་ཐེག་ཆེན་མཐོང་ལམ་ཡིན་ན་16་ཏུ་ཟེར། ཐེག་ཆེན་མཐོང་ལམ་ཡིན་ན་སྐད་ཅིག་མ་16་ཡིན་ཟེར་བའི་ཁྱབ་མཁན་དང་། དེ་འདྲའི་གི་ཁས་ལེན་བྱེད་མཁན་གྱི་མཁས་པ་གི་ལུགས་ལྔ་ཡོད་པ་ལས་དང་པོ་ནི་སྐད་ཅིག་མ་གཅིག་ཏུ་འདོད་པ་དེ་རེད། ད་ཀླུ་སྒྲུབ་ལ་སོགས་པའི་བཞེད་པ་རེད་བ། དང་པོ་སྐད་ཅིག་མ་གཅིག་ཏུ་འདོད་པ་ནི། ཀླུ་སྒྲུབ་ཀྱིས་ཆོས་ཉིད་མཐོང་བ་ལ་ལྟོས་ནས། འཕགས་པ་ཀླུ་སྒྲུབ་ཀྱིས་ཡུལ་གྱི་གནས་ལུགས་ཆོས་ཉིད་མངོན་སུམ་དུ་མཐོང་བ་ལ་ལྟོས་ནས་མཐོང་ལམ་སྐད་ཅིག་མ་གཅིག་མ་གཏོགས་མེད་གསུངས་པ་རེད་ཟེར་བ་རེད། ད་གཅིག་ཟེར་ཀླུ་སྒྲུབ་རེད་གསུངས་པ་རེད། འཕགས་པ་ཀླུ་སྒྲུབ་ཀྱིས་ཡུལ་གྱི་ཆོས་ཉིད་མངོན་སུམ་དུ་མཐོང་བ་ལ་ལྟོས་ནས་མཐོང་ལམ་དེ་སྐད་ཅིག་མ་གཅིག་པོ་ཡིན། ཨ་ནི་གཞན་དག་མེད་གསུངས་པ་རེད། དེ་འདྲའི་རིགས་པ་དྲུག་ཅུ་པར། ཆོས་བཤེས་པ་ཡི་མཇུག་ཏུ་ནི། འདི་ལ་བྱེ་བྲག་དབྱེ་ཡོད་ན། ཤེས་པས་ཕྲ་བའི་དངོས་རྣམས་ལ། གང་གིས་སྐྱེ་བར་རྣམ་དེ་རྣམ་པར་མི་མཁས། དེ་ཡིས་ནི་རྐྱེན་ལས་བྱུང་བའི་དོན་མ་མཐོང་ཟེར་ན། ཆོས་བཤེས་པ་ཡི་མཇུག་ཏུ་སྟེ། ཆོས་ཀྱི་གནས་ལུགས་མངོན་སུམ་དུ་མཐོང་མཁན་གྱི་མཐོང་ལམ་དེ་སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད་ཟེར་བ་རེད། གལ་སྲིད་དེ་ནས་སྐད་ཅིག་མ་གཅིག་པོ་དེ་ལས་ལོགས་སུ་འདི་ལ་བྱེ་བྲག་དབྱེར་ཡོད་ན་ཟེར་ན། དེ་ནས་མཐོང་ལམ་ལ་སྐད་ཅིག་མ་16་ཡོད། 15་ཡོད་ཟེར་དེ་འདྲའི་ལབ་ཁ་བྱས་པ་ཡིན་ན་ཟེར་བ་རེད། བྱས་ཙང་ཆོས་བཤེས་པ་ཡི་འོག་ཏུ་ནི་ཟེར། ཆོས་བཤེས་པ་ཡི་འོག་ཏུ་ཟེར་དུས། ཆོས་བཤེས་པ་ཡི་ཟེར་ན་ཡ་བྱས་རེད། འོག་ཏུ་ནི་དེ་ལས་ལོགས་སུ་ཟེར་བའི་དོན་དག་རེད་བ། ཨ་ནི་ཆོས་བཤེས་པ་ཡི་དེ། ཡུལ་གྱི་གནས་ལུགས་མངོན་སུམ་ལ། ཐེག་ཆེན་མཐོང་ལམ་ཟེར་མཁན་དེ་ཡུལ་གྱི་གནས་ལུགས་མངོན་སུམ་ལ་རྟོགས་པ་རེད། གནས་ལུགས་ལ་གཅིག་མ་གཏོགས་མེད་པ་ཡིན་དུས། དེ་ནས་གཅིག་མ་གཏོགས་མེད་པ་ཡིན་དུས་མཐོང་མཁན་དེ་གཅིག་མ་གཏོགས་ཡོད་མ་རེད། བྱས་ཙང་མཐོང་ལམ་དེ་སྐད་ཅིག་གཅིག་རང་གཅིག་རེད་ཟེར་བ་རེད། ཆོས་བཤེས་པ་ཡི་དེ། ཡུལ་གྱི་གནས་ལུགས་མངོན་སུམ་དུ་མཐོང་བའི་ཐེག་ཆེན་མཐོང་ལམ་དེ་སྐད་ཅིག་མ་གཅིག་མ་གཏོགས་མེད་ཟེར་བ་རེད། འོག་ཏུ་ནི་སྟེ། དེ་ལས་ཟུར་དུ་དེ་ལས་ལོགས་སུ་འདི་ལ་བྱེ་བྲག་དབྱེར་ཡོད་ནས་ཐེག་ཆེན་མཐོང་ལམ་ལ་སྐད་ཅིག་མ་15་ཡོད་ཟེར་བ་དང་། དེ་ནས་16་ཡོད་ཟེར་བ་བཤད་པ་ཡིན་ན་ཟེར་བ་རེད། དེ་འདྲ་ཡག་པོ་རེད་པས་ཟེར། ཡག་པོ་གང་ཡང་མ་རེད་ཟེར། ཤིན་ཏུ་ཕྲ་བའི་ཀུན་རྣམས་ལ་སྟེ། ཡུལ་གྱི་གནས་ལུགས་སྐྱེ་འགག་མེད་པ་དེ་ལ་གང་གིས་སྐྱེ་བར་རྣམ་བརྟགས་པ་སྟེ། དེ་ནི་གང་ཟག་གང་གིས་སྐྱེ་བ་དང་འགག་པར་རྣམ་པར་བརྟགས་པ་རེད། ད་དེ་འདྲ་བའི་ཡུལ་གྱི་གནས་སྐབས་སྐྱེ་འགག་མེད་པ་དང་སྐྱེ་བ་དང་འགག་པ་རྣམ་པར་བརྟགས་ན་ཡག་པོ་རེད་པས་ཟེར་ན། མཁས་པ་རེད་པས་ཟེར་ན། མཁས་པ་མ་རེད། མི་མཁས་པ་རེད་ཟེར། དེ་འདྲའི་རྣམ་པར་མི་མཁས་པའི་གང་ཟག་དེ་ཡིས་རྐྱེན་ལས་བྱུང་བའི་སྟེ་རྟེན་འབྲེལ་སྐྱེ་འགག་མེད་པའི་དོན་མ་མཐོང་བ་རེད་ཟེར་བའི་སྐབས་སུ་ཐེག་ཆེན་མཐོང་ལམ་ལ་སྐད་ཅིག་གཅིག་མ་གཏོགས་མ་གསུངས་པ་རེད་ཞེས་གསུངས་པའི་ཕྱིར། ཡང་ཁ་ཅིག་འདི་འདྲ་ལབ་འདུག་ཟེར། མཁས་པ་ཁ་ཅིག་ཡང་། ད་འདི་ཁོ་ཚིག་གི་གོ་བ་ལེན་ཐབས་ཆོས་ཤེས་པ་ཡི་འོག་ཏུ་ནི་ཟེར་དུས། ནམ་རྒྱུན་ང་ཚོ་ནམ་རྒྱུན་ལ་བསམ་བློ་བཏང་། ནམ་རྒྱུན་ཆོས་བཟོད་ཆོས་ཤེས་ཟེར་ཡོད་པ་ཡིན་དུས། ད་འདི་སྐད་ཅིག་གཉིས་ཡོད་ཀྱི་ཁྱད་གཞི་བྱེད་དགོས་རེད། ཁོ་གི་ནམ་རྒྱུན་ང་ཚོ་མཐོང་ལམ་སྐད་ཅིག་དང་པོ་དེ་ཆོས་བཟོད། མཐོང་ལམ་སྐད་ཅིག་གཉིས་པ་དེ་ཆོས་ཤེས་ཟེར་བ་ཡིན་དུས། ད་ཆོས་ཤེས་ཀྱི་འོག་ལ་སྐད་ཅིག་གཞན་དག་ཡོད་མ་རེད་གསུངས་འདུག། བྱས་ཙང་དེ་ཡིན་དུས་གོ་ན་མཐོང་ལམ་ལ་སྐད་ཅིག་གཉིས་ཡོད་ས་རེད་ཟེར། དང་པོ་ཆོས་བཟོད་ཡིན་ཤག་ཤག། ཨ་ནི་གཉིས་པ་དེ་ཆོས་ཤེས་ཡིན་རེད། ཆོས་ཤེས་ཀྱི་འོག་ཏུ་མེད་གསུངས་འདུག། བྱས་ཙང་མཐོང་ལམ་དེ་སྐད་ཅིག་གཉིས་ཡོད་ཟེར་དགོས་རེད། ཁོ་གི་ཚིག་ལ་བསམ་བློ་བཏང་ས་རེད། འགྲེལ་པ་ལ་བསམ་བློ་མ་བཏང་བྱས་རྩ་བ་ལ་གཅིག་པུ་བསམ་བློ་བཏང་ས་རེད། མཚམས་མཚམས་ལ་རྩ་བ་ལ་བསམ་བློ་བཏང་དྲགས་ན་གོ་ལོག་བརྩི་གི་རེད་བ། བྱས་ཙང་ཁོས་འགྲེལ་པ་ལ་བསམ་བློ། འགྲེལ་པ་ལ་བསམ་བློ་བཏང་པ་ཡིན་ན་འདི་ཆོས་ཤེས་དེ་ནམ་རྒྱུན་གྱི་ཆོས་བཟོད་ཆོས་ཤེས་ཀྱི་སྐད་ཆ་མ་རེད། ད་ཡིན་ནའི་ཁོ་གིས་བསམ་དུས་འགྲེལ་པ་རྩ་ནས་མ་ཀློག་བྱས། ཆོས་ཤེས་ཟེར་ཡོད་པ་ཡིན་དུས་ནམ་རྒྱུན་གྱི་ཆོས་བཟོད་ཆོས་ཤེས་ཟེར་ཡིན་ཤག་བྱས་ནས་འགྲེལ་པ་བརྒྱབ་སོང་བ་རེད། བྱས་ཙང་མཁས་པ་ཁ་ཅིག་གཞུང་འདིས་ཟེར་དུས། ཆོས་ཤེས་པ་ཡི་འོག་ཏུ་ནི། འདི་ལ་བྱེ་བྲག་དབྱེར་ཡོད་ན། ཤིན་ཏུ་ཕྲ་བའི་དངོས་རྣམས་ལ། གང་གིས་སྐྱེ་བར་རྣམ་བརྟགས་པ། ཞེས་པའི་རིགས་པ་60་པའི་གཞུང་འདིས། ཐེག་ཆེན་པ་མཐོང་ལམ་ཐེག་ཆེན་མཐོང་ལམ་སྐད་ཅིག་མ་གཉིས་སུ་བསྟན་འདུག། མཐོང་ལམ་དེ་སྐད་ཅིག་མ་གཉིས་ཡིན་པ་ཅིག་བཤད་འདུག་ཟེར་བ། ག་འདྲ་ཅིག་བཤད་ཟེར་ན། ཆོས་བཟོད་ཀྱི་འོག་ཏུ། དེ་ནས་ཆོས་བཟོད་ཀྱི་འོག་ནམ་ཐེག་ཆེན་ཆོས་བཟོད་ཀྱི་འོག་ཏུ་ཟེར་ན། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ཆོས་བཟོད་ཀྱི་འོག་ཏུ་མཐོང་ལམ་ལ་སྐད་ཅིག་དབྱེ་བ་མེད་ཟེར་ནས་མ་བསྟན། དེ་འདྲས་མ་གསུངས་པ་བྱས་ནས། ཐེག་ཆེན་མཐོང་ལམ་སྐད་ཅིག་གཉིས་པ་ཆོས་ཤེས་ཀྱི་འོག་ཏུ་མཐོང་ལམ་ལ་སྐད་ཅིག་དབྱེ་བ་མེད་ཟེར་བསྟན་འདུག། བྱས་ཙང་དེ་ནས་མཐོང་ལམ་ཡིན་ན་སྐད་ཅིག་གཉིས་ཡིན་དགོས་ས་རེད་ཟེར། ནམ་རྒྱུན་ལ་གལ་སྲིད་དངོས་གནས་དྲང་གནས་ཀྱི་མཐོང་ལམ་ཟེར་མཁན་དེ་ལ་སྐད་ཅིག་གཅིག་མ་གཏོགས་མེད་པ་ཡིན་ན། ཆོས་བཟོད་པ་ཡི་འོག་ཏུ་ནས་ཟེར་ལབ་དགོས་རེད་མ་གཏོགས་ཆོས་ཤེས་པ་ཡི་འོག་ཏུ་ལབ་དགོས་མ་རེད་ཟེར་བ་རེད། ད་དེ་ནས་ཆོས་བཟོད་སྔོན་དུ་ཕྱིན་ནས་ཆོས་ཤེས་ཀྱི་འོག་ཏུ་མཐོང་ལམ་ལ་སྐད་ཅིག་དབྱེ་བ་མེད་ལབ་དུས་སྐད་ཅིག་གཉིས་མ་གཏོགས་འགྲོ་ས་མི་འདུག་ཟེར་བ་རེད། ཁོ་ནམ་རྒྱུན་དེ་ལ་བསམ་བཏང་བ་རེད། བྱས་ཙང་ཆོས་ཤེས་པ་ཡི་འོག་ཏུ་ནི་ཞེས་པའི་གཞུང་འདིས། མཐོང་ལམ་སྐད་ཅིག་མ་གཉིས་སུ་ངེས་པར་དུ་བསྟན། ངེས་པར་དུ་གསུང་གི་འདུག་ཟེར་བ་རེད། ག་རེ་ཟེར་ན་མཐོང་ལམ་སྐད་ཅིག་དང་པོ་ཆོས་བཟོད་ཀྱི་འོག་ཏུ་མཐོང་ལམ་ལ་སྐད་ཅིག་དབྱེ་བ་མེད་ཅེས་མ་བསྟན་མ་གསུངས་པར། མཐོང་ལམ་སྐད་ཅིག་གཉིས་པ་ཆོས་ཤེས་ཀྱི་འོག་ཏུ་མཐོང་ལམ་ལ་སྐད་ཅིག་དབྱེ་བ་མེད་ཅེས། དབྱེ་བ་མེད་ཅེས་བསྟན་པ་ཡིན་དུས། དེ་ནས་མཐོང་ལམ་སྐད་ཅིག་གཉིས་ཞེས་སྨྲ་བ་ནི། འགྲེལ་པ་མ་མཐོང་བའི་མུ་ཅོར་ཏེ་ཟེར་ན། དེ་ནི་རིགས་པ་60་པའི་གཞུང་འདི་གི་འགྲེལ་པ་མིག་གིས་མ་མཐོང་བར་ད་ག་སེ་སྐད་རྒྱབ་བཞིན་རེད་འདུག་ཟེར་བ་རེད། ག་རེ་ཟེར་ན། དེ་འགྲེལ་པ་ལྟ་ན་ཧ་གོ་གི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། འདིའི་ཆོས་ཤེས་ཟེར་ན་ཆོས་ཤེས་པ་ཡི་འོག་ཏུ་ནས་ཞེས་པ་འདིའི་ཆོས་ཤེས་དེ་ནམ་རྒྱུན་གྱི་མངོན་པ་གོང་ནས་བཤད་པའི་མཐོང་ལམ་ཆོས་བཟོད་ཆོས་ཤེས་གཉིས་སུ་ཕྱེ་བའི་ཆོས་ཤེས་དེ་མ་རེད་ཟེར་བ་རེད། ཁྱེད་རང་འཁྲུག་སོང་བ་རེད་ཟེར་བ་རེད། འགྲེལ་པ་རྩ་ནས་མིག་མ་མཐོང་ནས་སྐད་རྒྱབ་ཡོང་གི་རེད་ཟེར་བ་རེད། བྱས་ཙང་འདིའི་ཆོས་ཤེས་ཟེར་ན་ཆོས་ཤེས་པ་ཡི་འོག་ཏུ་ནས་ཞེས་པ་དེ། ཞེས་པ་འདིའི་ཆོས་ཤེས་དེ་ནམ་རྒྱུན་ནས་ང་རང་ཚོ་ཆོས་མངོན་པ་འོག་མ་མཛོད་ལྟ་བུ། ཆོས་མངོན་པ་གོང་མ་ཀུན་བཏུས་ལྟ་བུའི་སྐབས་སུ་བྱུང་བའི་ཐེག་ཆེན་མཐོང་ལམ་ལ་སྐད་ཅིག་དང་པོ་ཆོས་བཟོད། སྐད་ཅིག་གཉིས་པ་ཆོས་ཤེས། དེ་འདྲའི་གི་གཉིས་སུ་ཕྱེ་བའི་ཆོས་ཤེས་དེ་ལ་ཟེར་བ་མ་ཡིན་གྱི་ཟེར་བ། འོ་ན་ག་འདྲ་འདིའི་ཆོས་ཤེས་དེ་ག་འདྲ་རེད་ཟེར་ན། འདིའི་ཆོས་ཟེར་བ་དང་ཤེས་ཟེར་བ་གཉིས་དེ་རྦད་ཁ་ཁ་རེད་ཟེར། ནམ་རྒྱུན་དེ་དང་། ག་རེ་ཟེར་ན། འདིའི་སྐབས་ཀྱི་ཆོས་ཤེས་པ་ཡི་འོག་ཏུ་ནི་ཞེས་ཆོས་དེ་ག་འདྲ་ཅིག་རེད་ཟེར་ན། རང་བཞིན་གྱིས་མྱ་ངན་ལས་འདས་པ། རང་བཞིན་མྱ་ངན་ལས་འདས་པ་ཟེར་ན་ཡུལ་གྱི་གནས་ལུགས་སྤྲོས་བྲལ་ལ་ཟེར་གྱི་རེད། དེ་ནས་རང་བཞིན་གྱིས་མྱ་ངན་ལས་འདས་པ་ཟེར་དང་པོ་ནས་དེ་ནས་སྟོང་ཉིད་ཡིན་མཁན། རྟེན་ཅིང་འབྲེལ་བར་འབྱུང་བ་སྐྱེ་འགག་མེད་པ་སྐྱེ་འགག་དང་བྲལ་སོང་བ་དེ་ལ་ཆོས་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་སྤྲོས་བྲལ་ལ་ཟེར་གྱི་རེད་ཟེར་བ་རེད། དེ་ན་སྟོང་པ་ཉིད་ལ། ཡུལ་གྱི་གནས་ལུགས་སྐྱེ་འགག་དང་བྲལ་བའི་སྤྲོས་བྲལ་དོན་དམ་བདེན་པ་དེ་ལ་འདིའི་སྐབས་ཀྱི་ཆོས་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འདིའི་ནམ་རྒྱུན་གྱི་ཆོས་ཟེར་གྱི་རེད། ཤེས་པ་ཟེར་ན་ག་རེ་ཟེར་དགོས་ཟེར་ན། དེ་མངོན་སུམ་རྟོགས་པའི་རྟོགས་པ་ལ་ཡིན་ཏེ་ཟེར་ན། ཤེས་པ་ཟེར་ན་དེ་ལྟ་བུའི་ཡུལ་གྱི་གནས་ལུགས་སྤྲོས་བྲལ་སྐྱེ་འགག་དང་བྲལ་བའི་སྤྲོས་བྲལ་དོན་དམ་བདེན་པ་དེ་མངོན་སུམ་དུ་རྟོགས་པ། མངོན་སུམ་དུ་རྟོགས་པའི་རྟོགས་པ་ལ་ཤེས་པ་ཟེར་བ་རེད་ཟེར་བ་རེད། བྱས་ཙང་ཆོས་ཤེས་ཟེར་འདི་འདྲའི་ཆགས་པ་མ་གཏོགས་ནམ་རྒྱུན་གྱི་ཆོས་བཟོད་ཆོས་ཤེས་སྐད་ཆ་མ་རེད་ཟེར་བ་རེད། འོ་ན་འགྲེལ་པ་ག་གི་རེད་ཟེར། རིགས་པ་60་པའི་འགྲེལ་པ་རེད། དེ་འགྲེལ་པའི་ནང་འདི་གསུངས་འདུག། དེ་ལ་ཆོས་ཞེས་བྱ་བ་ནི། ད་ཆོས་ཟེར་བ་དང་ཤེས་ཟེར་བ་གཉིས་ཡོད་པ་དེ་ལ་དེའི་ནང་ནས་ཆོས་ཞེས་ཟེར་མཁན་གྱི་སྒྲ་དེ་ཆོས་ཞེས་བྱ་བ་ནི་སྒྲ་ནི་ཆོས་ཟེར་ན་ཟེར་བ་རེད། དེ་ནི་རང་བཞིན་གྱིས་མྱ་ངན་ལས་འདས་པ་ལ་ཟེར་གྱི་རེད་ཟེར་བ་རེད། དེ་འདྲ་བའི་རང་བཞིན་མྱ་ངན་ལས་འདས་པ་དེ་ཡང་། རྟེན་ཅིང་འབྲེལ་བར་འབྱུང་བའི་ངོ་བོ་ཉིད་ལས་གཞན་མིན་ཟེར་ན། རྟེན་འབྲེལ་ཀུན་རྫོབ་ཀྱི་བདེན་པ་ལས། དེ་ནི་རྟེན་འབྲེལ་ཀུན་རྫོབ་ཀྱི་བདེན་པ་དང་དབྱེར་མེད་པ་རེད་ཟེར་བ་རེད། དེ་ལ་ཟེར་ན་ཆོས་ཟེར་བ་དང་ཤེས་ཟེར་བ་གཉིས་ཡོད་པ་དེ་ལ་དེའི་ནང་ནས། ཆོས་ཞེས་བྱ་བའི་སྒྲ་ནི་ཟེར་ན་ཆོས་ཟེར་ན་རང་བཞིན་གྱིས་མྱ་ངན་ལས་འདས་པ་ཟེར་གྱི་རེད། དེ་འདྲའི་རང་བཞིན་མྱ་ངན་ལས་འདས་པ་དེ་ཡང་། རྟེན་ཅིང་འབྲེལ་པར་འབྱུང་བ། ཐ་སྙད་ཀུན་རྫོབ་བདེན་པའི་ངོ་བོ་ཉིད་ལས་གཞན་མིན་ཟེར་དེ་དང་དབྱེར་མེད་པ་རེད་ཟེར་བ་རེད། རེད་དེ་རེད། ཞེས་དང་། རྟེན་ཅིང་འབྲེལ་པར་འབྱུང་བ་དེ་དང་། རང་མྱ་ངན་ལས་འདས་པ་ཐ་མི་དད་པའི་རང་བཞིན་ཟེར་ན། ཀུན་རྫོབ་རྟེན་ཅིང་འབྲེལ་པར་འབྱུང་བ་དེ་དང་། དོན་དམ་རང་བཞིན་གྱིས་མྱ་ངན་ལས་འདས་པ་གཉིས་ཐ་མི་དད་པ་དབྱེར་མེད་རེད་དོ། དབྱེར་མེད་ཡིན་པའི་རང་བཞིན་སྤྲོས་བྲལ་སྐྱེ་འགག་བྲལ་བ་དེ། དེ་ནས་ཡོངས་སུ་གཅོད་པའི་ཤེས་པ་དེ་མངོན་སུམ་དུ་རྟོགས་པའི་རྟོགས་པ་གང་ཡིན་པ་དེ་ལ་དེ་ནི་ཆོས་ཤེས་པ་ཟེར་གྱི་རེད་ཟེར་བ་རེད། གང་ཡིན་ཟེར་ན་ཆོས་ཤེས་ཀྱི་ཡུལ་ཤེས་པ་དེ་ལ་ཆོས་ཤེས་ཞེས་བྱ་བ་ཡིན་པའི་ཕྱིར་ཞེས་དང་། དེ་ལྟར་ན་ཟེར་ན་ཆོས་ཤེས་ཀྱི་ཡུལ་ཤེས་པ་ལ་ཆོས་ཤེས་ཟེར་བ་དེ་ལྟར་ན། དེ་ནི་རྟེན་ཅིང་འབྲེལ་པར་འབྱུང་བ། སྡུག་བསྔལ་བདེན་པའི་གནས་ལུགས་རང་བཞིན་གྱི་མྱང་འདས་སྐྱེ་འགག་མེད་པ་འགག་པ་མེད་པ་དམིགས་པའི་གཏད་མངོན་སུམ་དུ་རྟོགས་པའི་རྟོགས་པ་དེ་ལ་ཆོས། དེ་ནི་སྡུག་བསྔལ་བདེན་པའི་གནས་ལུགས་རྟོགས་པའི་ཆོས་ཤེས་ཟེར་གྱི་རེད་ཟེར་གྱི་རེད། དེ་དེ་ནང་བཞིན་དེ་ནི་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་སྟེ་བདེན་པ་གསུམ་པོ་དེའང་དེ་ནི་རྟེན་ཅིང་འབྲེལ་བར་རེད། རྟེན་ཅིང་འབྲེལ་བར་འབྱུང་བ་དེ་ཡང་ངོ་བོ་ཉིད་ཀྱིས་ཟེར་ན་དང་པོ་ནས་རང་བཞིན་གྱིས་མྱ་ངན་ལས་འདས་པ་རེད། བྱས་ཙང་རང་བཞིན་མྱ་ངན་ལས་འདས་པ་ཡིན་དུས་མ་སྐྱེས་པ་མ་སྐྱེས་པའི་མྱ་ངན་ལས་འདས་པ་རེད། མ་སྐྱེས་པ་མ་སྐྱེས་མྱ་ངན་རེད། མ་སྐྱེས་པའི་མྱ་ངན་ལས་འདས་པ་རེད། དེའི་རང་བཞིན་མྱ་ངན་ལས་འདས་པ་རྟེན་ཅིང་འབྲེལ་བར་འབྱུང་སྐྱེ་འགག་མེད་པའི་ངོ་བོ་དེ་ཉིད་མངོན་སུམ་དུ་མཐོང་བས། དེ་ནི་མངོན་པར་རྟོགས་པ་ཟེར་ན་མཐོང་བ་ཡིན་དུས་དེ་ནི། མཐོང་བ་ཡིན་དུས་མངོན་པར་རྟོགས་པ་སྟེ་མཐོང་ལམ་སྐད་ཅིག་མ་གཅིག་ཏུ་ཟད་དོ་ཞེས་གསུངས་འདུག་ཟེར་བ་རེད། ཞེས་གསུངས་པའི་ཕྱིར། ཡང་དེ་རེད་བ། ཡང་དེ་རེད། སྐད་ཅིག་མའི་15་དང་16་བཞག་པ་རྣམས་ནི་འོ་ན་མཐོང་ལམ་སྐད་ཅིག་གཅིག་མ་གཏོགས་མེད་པ་ཡིན་ན་མཚམས་མཚམས་ལ་15་ཡོད་གསུངས། མཚམས་ལ་16་ཡོད་གསུངས་རྒྱུ་དེ་ག་རེ་རེད་ཟེར་བ་ཡིན་ན། མཐོང་ལམ་སྐད་ཅིག་མ་15་དང་མཐོང་ལམ་སྐད་ཅིག་མ་16་ཏུ་བཞག་པ་རྣམས་ནི། དེ་ཉིད་ལ་ལྡོག་པའི་སྒོ་ནས་ཕྱེ་བ་སྟེ། མཐོང་ལམ་སྐད་ཅིག་གཅིག་པོ་ད་ག་རང་ལ་ལྡོག་ཆའི་སྒོ་ནས་15་དང་16་ཆགས་སོང་བ་རེད་ཟེར་བ་རེད། ག་རེ་ཟེར་ན། མཁས་པ་གང་དག་མཐོང་ལམ་སྐད་ཅིག་15་ར་བཞག་པ་དང་། མཁས་པ་གང་དག་མཐོང་ལམ་སྐད་ཅིག་15་ར་འདོད་པ་དང་། མཁས་པ་གང་དག་མཐོང་ལམ་སྐད་ཅིག་16་ཏུ་འདོད་པ་དེ་དག་ཟེར་བ་རེད། དེ་དག་གི་ལྟར་ན་དེ་ལྟ་བུའི་འདུལ་བའི་སྐྱེས་བུ་ལ་ཟེར་ན། དེ་ནས་གང་དག་སྐད་ཅིག་མ་15་ར་འདོད་པ་དེ་དག་གི་ལྟར་ན་ཟེར་ན། མཁས་པ་ཁ་ཤས་ཀྱིས་དེ་ནི་མཐོང་ལམ་སྐད་ཅིག་15་རེད་ཁས་ལེན་དགོས་རེད། མཁས་པ་ཁ་ཤས་ཀྱིས་དེ་ནི་མཐོང་ལམ་སྐད་ཅིག་16་སུ་ཁས་ལེན་དགོས་རེད་ཁས་ལེན་དགོས་རེད། དེ་ཚོའི་བཤད་སྒྲོས་ལྟར་བྱས་པ་ཡིན་ན་འདི་འདྲ་རེད་ཟེར་བ་རེད། དེ་ལྟ་བུའི་འདུལ་བའི་སྐྱེས་བུ་ལ་ཟེར་ན་སྐད་ཅིག་15་ཡོད་ལབ་བཞག་པ་ཡིན་ན། ཕན་ཐོགས་མཁན་དེ་ནས་ཕན་ཐོགས་འགྲོ་མཁན་གྱི་གདུལ་བྱ་དང་། སྐད་ཅིག་16་ཡོད་ལབ་བཞག་ན་དེ་འདྲའི་གི་ཕན་ཐོགས་མཁན་གདུལ་བྱའི་སྐྱེས་བུ་ལ་ཟེར། མདོར་ན་སྐད་ཅིག་མ་15་དང་ཡོད་ལབ་པ་དང་16་ཡོད་ལབ་པ་དེ་ལྟ་བུའི་འདུལ་བའི་སྐྱེས་བུ་ལ་མཐོང་ལམ་སྐད་ཅིག་15་པ་དང་མཐོང་ལམ་སྐད་ཅིག་15་དེ་ལྟར་བསྟན་པས་དེ་ནི་ཕན་བཏགས་པའི་ཕྱིར་དེ་འདྲའི་ཁོ་ལ་ཕན་ཐོགས་འགྲོ་གི་ཡོད་རེད་ཟེར་བ་རེད། རེད། ཤེས་པའི་ངོ་བོ་གཅིག་ལ། དོན་དག་ལ་ནི་ཤེས་པའི་ངོ་བོ་གཅིག་ལ་སྟེ། མཐོང་ལམ་སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ལྡོག་ཆར་ཕྱེ་སྟེ་ཟེར། ཆར་ཕྱེ་སྟེ་ཟེར་ན། ལྡོག་ཆར་ཕྱེ་སྟེ་ཟེར་ན། ལྡོག་ཆའི་སྒོ་ནས་ཆ་བཤད་པ་ཡིན་ན། དེ་ནི་ཆ་15་རྣམ་པར་བཞག་གོ། དེ་ནི་མཐོང་ལམ་ལ་སྐད་ཅིག་གི་ཆ་15། མཐོང་ལམ་ལ་སྐད་ཅིག་ཆ་16་དེ་འདྲའི་རྣམ་པར་བཞག་གི་རེད་ཟེར་བ་རེད། གལ་ཏེ་དེ་ལྟར་ན་ཟེར། གལ་ཏེ། མཐོང་ལམ་ངོ་ཡིན་རྒྱུ་སྐད་ཅིག་མ་གཅིག་ལ་ལྡོག་ཆའི་སྒོ་ནས་15་དང་16་ལྟ་བུ་ལྡོག་པས་ཕྱེ་བ་དེ་ལྟར་ན་ཟེར་བ། མཐོང་བའི་ལམ་བསྒོམ་པ་སྐད་ཅིག་མ་རྣམ་པ་16་པོ་དེ་ཇི་ལྟ་བུར་ཉམས་སུ་ལེན་པ་ལ་དེ་ལྟར་དུ་ཐར་པ་འདོད་མཁན་རྣམས། མཐོང་བའི་ལམ་དེ་ནི་སྐད་ཅིག་མ་16་རྣམ་པར་བཞག་ན་ཡང་རེད། སྐད་ཅིག་མ་15་རྣམ་པར་བཞག་པ་ཡིན་ན་དེ་བཞག་པ་ཡིན་ན་དེ་ནི་དེ་ཁོ་ན་ཉིད་འཇུག་པ་བསྒོམ་ཟེར་ན། དེ་ཁོ་ན་ཉིད་ལ་འཇུག་པ་བསྒོམ་ཟེར། དེ་ཁོ་ན་ཉིད་ཀྱི་གནས་ལུགས་རྟོགས་པའི་ཤེས་རབ་བསྒོམ་པ་ལ་འཇུག་འགྲོ་དགོས་རེད། དེ་འཇུག་འགྲོ་ན་ཨེ་ནི་འབྲས་བུ་དེ་དང་དེ་ཐོབ་འགྲོ་དགོས་རེད་ཟེར། བྱས་ཙང་དེ་འདྲའི་དགོས་པ་ལ་དེ་ནི་མཐོང་ལམ་འདི་སྐད་ཅིག་མ་ 16ལྟ་བུ་ལ་ཡང་15ལྟ་བུ་ལ་ཡོངས་སུ་བརྟགས་ནས་15ཡོད་ཟེར་བ་དང་16ཡོད་ཟེར་བའི་རྣམ་པར་བཞག་པ་རེད་ཟེར་བ་རེད། དེ་ཁོ་ན་ཉིད་ནི་དོན་དག་ལ། དོན་དེ་ཁོ་ན་ཉིད་ནི་དེ་ཁོ་ན་ཉིད་དོན་དག་ལ་ངོ་བོ་གཅིག་ཏུ་ཟད་དོ། མཐོང་ལམ་སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད་ཟེར་བ་རེད། འོ་འདི་བར་དུ་དེ་ནས་སྐད་ཅིག་མ་གཅིག་ཡིན་ཟེར་བའི་གྲུབ་མཐའ་དེ་ཐག་བཅད་པ་རེད། མདོར་ན་ཀླུ་སྒྲུབ་ཀྱི་དགོངས་པ་ལ་ཡུལ་ལ་གནས་ལུགས་གཅིག་མ་གཏོགས་ཡོད་མ་རེད། དེ་མཐོང་མཁན་གྱི་ཤེས་པ་དེ་གཅིག་མ་གཏོགས་ཡོད་མ་རེད་ཟེར་བ་རེད། བྱས་ཙང་མཐོང་ལམ་སྐད་ཅིག་གཅིག་ཡིན་ཟེར་བ་རེད། ད་དེ་ནས། མཐོང་ལམ་ནས་སྐད་ཅིག་15ཡོད་16ཡོད་ལབ་པ་བྱས་པ་ཡིན་ན། ལྡོག་ཆ་མ་ཡིན་པ་ངོ་མ་ཁོ་རང་མཐོང་ལམ་སྐད་ཅིག་15་16ཡོད་པ་ཡིན་ན། དེ་ནི་ཡུལ་སྐྱེ་འགག་མེད་པ་དེ་ལ་སྐྱེ་འགག་ཏུ་བཟོས་སོང་བ་རེད། དེ་ནི་དེ་རྟེན་འབྲེལ་གྱི་དོན་མ་མཐོང་བས་མཁས་པ་མ་རེད། མི་མཁས་པ་ཆགས་འགྲོ་གི་རེད་གསུངས་པ་རེད། ད་གཉིས་པ། མཐོང་ལམ་སྐད་ཅིག་གཉིས་སུ་ཁས་ལེན་མཁན། མཐོང་ལམ་སྐད་ཅིག་མ་གཉིས་སུ་འདོད་པ་ལ་ཟེར་བ་རེད། ད་སྐད་ཅིག་མ་གཉིས་ཡིན་ཁས་ལེན་མཁན་དེ། དར་ཊིཀ་པ་ན་རེ་ཟེར་རྒྱལ་ཚབ་ཅིག་གསུང་གི་ཡོད་རེད་གསུངས་རེད། གཉིས་པ། དེ་ནས་མཐོང་ལམ་སྐད་ཅིག་མ་གཉིས་སུ་འདོད་པ་ལ་དར་ཊིཀ་པ་ན་རེ་ཟེར་ཁོང་གིས་འདི་གསུངས་པ། མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་སྐྱེས་པའི་ཚེ། ད་ཁོང་གི་རྒྱུ་མཚན་གཉིས་མ་གཏོགས་མཐོང་ལམ་སྐད་ཅིག་གཉིས་མ་གཏོགས་ཡོད་མ་རེད་ཟེར་བ་རེད། མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་སྐྱེས་པའི་ཚེ་ཟེར་ན། མཐོང་ལམ་སྐད་ཅིག་དང་པོ་སྐྱེས་པའི་སྐབས་སུ་ཟེར། མཐོང་ལམ་ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་སྐྱེས་པའི་ཚེ། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་སྐྱེས་པའི་སྐབས་སུ་ཟེར་བ་རེད། བཟོད་པ་སྐྱེས་པའི་ངོ་བོ་གཅིག་ཏུ་སྐྱེས་ཙང་། དེ་ནས་ད་དེར་བ་ག་སོ་རེད། སྡུག་བསྔལ་ཆོས་བཟོད། དེ་ནས་ཀུན་འབྱུང་སྡུག་བསྔལ་ཆོས་བཟོད། ཀུན་འབྱུང་ཆོས་བཟོད། དེ་རེད་བ་ག་སོ་བཟོད་པ་བརྒྱད་ཡོད་རེད། བཟོད་པ་བརྒྱད་ཡོད་རེད་བ་ག་སོ་རེད། ཁམས་བཟོད་པ་བརྒྱད་ཡོད་རེད། འདོད་ཁམས་ཀྱི་བདེན་བཞིའི་གནས་ལུགས་རྟོགས་པའི་བཟོད་པ་བཞི། ཁམས་གོང་མ་གཉིས་ཀྱི་བདེན་བཞིའི་གནས་ལུགས་འདོད་པའི་བཟོད་པ་བཞི་བཅས་བརྒྱད་ཡོད་རེད་བ། ཨ་ནི་བཟོད་པ་བརྒྱད་པོ་ངོ་བོ་གཅིག་ཏུ་སྐྱེ་གི་རེད་ཟེར་བ་རེད། དཔེར་ན་འདི་རེད་བ། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་སྐྱེས་པའི་སྐབས་སུ། དེ་ནས་ཆོས་བཟོད་སྐྱེ་གི་ཡོད་རེད། ཆོས་བཟོད་སྐྱེས་པའི་སྐབས་སུ་བཟོད་པ་བརྒྱད་ཆར་ངོ་བོ་དབྱེར་མེད་དུ་སྐྱེ་འགྲོ་གི་རེད་ཟེར་བ་རེད། སྐྱེ་བ་ཡིན་ཏེ་ཟེར་བ་རེད། ག་འདྲ་སྐྱེ་བ་རེད། ད་ཁོང་གིས་གསུངས་ན་ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་སྐྱེས་པའི་ཚེ་ཟེར་དུས། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་སྐྱེས་པའི་སྐབས་སུ་བཟོད་པ་བརྒྱད་ངོ་བོ་གཅིག་ཏུ་སྐྱེས་པ་ཡིན། བཟོད་པ་ཚང་མ་ངོ་བོ་གཅིག་ཏུ་སྐྱེས་ཚར་ཡོད་རེད་ཟེར་བ་རེད། ག་འདྲ་རེད་ཟེར། སྐྱེ་སྟངས་ག་འདྲ་རེད་ཟེར་དེ་ཡང་དེ་ཡིན་ན་ཡང་། དེ་ནས་འོ་ད་འདིར་བ་ཁོང་གིས་གསུངས་ན་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་སྐྱེས་པའི་སྐབས་སུ་ཨ་ནི་བཟོད་པ་བརྒྱད་ཆར་སྐྱེས་ཚར་བ་རེད། དེ་འདྲའི་བཟོད་པ་བརྒྱད་པོ་དེ་ངོ་བོ་གཅིག་རེད་ཟེར་བ་རེད། ད་འདི་རེད། ཁོང་གིས་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་སྐྱེས་པའི་སྐབས་སུ་བཟོད་པ་བརྒྱད་ཆར་ངོ་བོ་གཅིག་ཏུ་སྐྱེས་པ་རེད་ཟེར་བ་རེད། སྐྱེས་པ་རེད་ཟེར་བ་རེད། འོ་ན་དེ་ནས་བཟོད་པ་བརྒྱད་ག་རེ་བྱས་ལབ་ཀྱི་རེད་ཟེར་བ་ཡིན་ན། འདི་བཟོད་པ་བརྒྱད་ཆགས་ཚར་ཏེ་ལྡོག་པའི་སྒོ་ནས་བརྒྱད་ཆགས་སོང་བ་རེད་ཟེར། ག་འདྲ་རེད་ཟེར་ན། བདེན་བཞིའི་ཆོས་ཉིད་ལ་མི་སྐྲག་པའི་ཆ་ནས་ཟེར་ན། བདེན་བཞིའི་ཆོས་ཉིད་ལ་ཞེད་སྣང་མེད་པའི་ཐོག་ནས། དེ་བདེན་བཞིའི་ཆོས་ཉིད་ལ་མི་སྐྲག་པ། བདེན་བཞིའི་ཆོས་དེ་ནས། བདེན་བཞིའི་ཆོས་ཉིད། བདེན་བཞིའི་ཆོས་ཉིད་ལ་མི་སྐྲག་པ་ཟེར་ན་བདེན་བཞིའི་ཆོས་ཉིད་རྟོགས་པའི་ཆ་ནས་ཆོས་བཟོད་བཞི་ཟེར་བ་རེད། ད་འདིར་བདེན་བཞིའི་ཆོས་ཉིད་ལ་མི་སྐྲག་པའི་ཆ་ནས་ཏེ། བདེན་བཞིའི་ཆོས་ཉིད་རྟོགས་པའི་ཆ་ནས་ཆོས་བཟོད་བཞི། དེ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ལ་མི་སྐྲག་པའི་ཆ་ནས་ཏེ། བདེན་བཞིའི་ཆོས་ཉིད་དེ་མངོན་སུམ་རྟོགས་པའི་ཡེ་ཤེས་བཞི་ལ་མི་སྐྲག་པ་སྟེ། བདེན་བཞིའི་ཆོས་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་བཞི་རྟོགས་པའི་ཆ་ནས་རྗེས་བཟོད་བཞི་ཟེར་ན་རྗེས་བཟོད་བཞི་ཆགས་པ་རེད། དེ་འདྲའི་གི་ལྡོག་པའི་སྒོ་ནས་དབྱེ་བ་ཆགས་པ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་དེ་ནས་མཐོང་ལམ་དེ་ད་སྐད་ཅིག་མ་གཉིས་མ་གཏོགས་སྐད་ཅིག་མ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་དེ་རེད། བྱས་ཙང་དེའི་ནང་ནས་སྐད་ཅིག་དང་པོ་དེ་རྫོགས་པ་རེད། དེ་ན་ཟེར་དུས་བཟོད་པ་བརྒྱད་པོ་ངོ་བོ་གཅིག་ལ་འདོད་པས། བཟོད་པ་བརྒྱད་དེ་ངོ་བོ་གཅིག་ཡིན་པ་ལ་ལྡོག་པའི་སྒོ་ནས་བརྒྱད་དུ་ཕྱེ་བ་རྒྱུ་མཚན་དེ་ན། ཨ་ནི་བཟོད་པའི་སྐབས་སུ་གློ་བུར་དྲན་རིག་གི་འགོག་བདེན་དང་རྣམ་གྲོལ་ལམ་མ་ཐོབ། ནམ་ཞིག་གློ་བུར་དྲན་རིག་གི་འགོག་བདེན་དང་དེ་ནས་རྣམ་གྲོལ་ལམ་དེ་རྒྱུད་ལ་སྐྱེས་པའི་ཚེ། ཡུལ་ཅན་བདེན་བཞིའི་ཆོས་ཉིད་རྟོགས་པའི་ཡེ་ཤེས། ཡུལ་ཅན་བདེན་བཞིའི་ཆོས་ཉིད་རྟོགས་པའི་ཆོས་ཤེས་བཞི་དང་། ཡུལ་ཅན་བདེན་བཞིའི་ཆོས་ཉིད་རྟོགས་པའི་ཡེ་ཤེས་དེ་ཉིད་རྟོགས་པའི་རྗེས་ཤེས་བཞི་སྟེ། བསྡོམས་པའི་ཤེས་པ་བརྒྱད་པོ་ངོ་བོ་གཅིག་ཏུ་སྐྱེས་པ་རེད་ཟེར་བ་རེད། དེ་ལ་བདེན་བཞིའི་ཆོས་ཉིད་མངོན་སུམ་དུ་རྟོགས་པའི་མཉམ། དེ་ལ་ཟེར་དེ་འདྲ་ཡིན། དེ་འདྲ་དེ་ད་དེ། དེ་ལ། དེ་ལ་ཟེར་དེ་ན་རེད། དེ་ན་དེ་ནས་བདེན་བཞིའི་ཆོས་ཉིད་མངོན་སུམ་དུ་རྟོགས། མངོན་པར་ཟེར་ན་མངོན་སུམ་རེད། བདེན་བཞིའི་ཆོས་ཉིད་མངོན་སུམ་རྟོགས་པའི་མཉམ་གཞག་ཐུན་གཅིག་གིས་ སྐད་ཅིག་མ་གཅིག་པོ་དེ་ཉིད་ལ་དེ་ནས་ཤེས་པ་བརྒྱད་དང་བཟོད་པ་བརྒྱད་བསྡོམས་པས་ཤེས་པ་བརྒྱད་ཀྱི་སྐད་ཅིག་མ་བརྒྱད། བཟོད་པ་བརྒྱད་ཀྱི་སྐད་ཅིག་མ་བརྒྱད་བསྡོམས་པས་སྐད་ཅིག་མ་16གི་བདག་ཉིད་དུ་སྐྱེ་བ་ཡིན་གྱི། ཆོས་ཤེས་ཀྱི་འོག་ཏུ་ཟེར་ན་དེ་ནས་མཐོང་ལམ་སྐད་ཅིག་གཉིས་པའི་མཇུག་ལ་དེ་ནས། དེ་ཆོས་ཤེས་ཀྱི་མཇུག་ཏུ་ཟེར་ན་མཐོང་ལམ་སྐད་ཅིག་གཉིས་པ་ཆོས་ཤེས་ལས་ཐ་དད་དུ་དེ་ནི་རྗེས་བཟོད་ཟེར་བ། ཐ་དད་དུ་རྗེས་བཟོད་སྐྱེ་བ་དེ་འདྲ་ཡང་ཁས་མི་ལེན། རྗེས་ཤེས་སྐྱེ་བ་དེ་འདྲ་ཡང་མངོན་རྟོགས་རྒྱན་གྱི་སྐབས་འདིར་ཁས་མི་ལེན་ཟེར་བ་རེད། འོ་རེད། དེས་ན་ཟེར་དུས་ད་ཆོས་ཤེས་ཀྱི་འོག་ཏུ་རྗེས་བཟོད། ཆོས་ཤེས་ཀྱི་འོག་ཏུ་ཆོས་ཤེས་ལ་ཐ་དད་པའི་རྗེས་བཟོད་སྐྱེ་བ་ཁས་མི་ལེན། ཆོས་ཤེས་ཀྱི་འོག་ཏུ་ཆོས་ཤེས་ལ་ཐ་དད་པའི་རྗེས་ཤེས་སྐྱེ་བ་ཁས་མི་ལེན་པ་རྒྱུ་མཚན་དེས་ན། ཨ་ནི་ཐེག་ཆེན་མཐོང་ལམ་ལ་བཟོད་པ་ཡིན་པའི་སྐད་ཅིག་མ་གཅིག་དང་ཤེས་པ་ཡིན་པའི་སྐད་ཅིག་མ་གཉིས་སུ་གྲངས་ངེས་པས། ཨ་ནི། དེ་ནི་མཐོང་ལམ་བཟོད་པ་ལ་གནས་པའི་གང་ཟག་ལ་དེ་ནི་ཞུགས་པའི་གི་རྣམ་གཞག་བཤད། མཐོང་ལམ་ཤེས་པ་ལ་གནས་པའི་གང་ཟག་ལ་དེ་ནི་འབྲས་གནས་ཀྱི་ཁྱད་པར་བཞག་ན་རུང་བ་ཡིན་ཅེས། རྒྱལ་ཚབ་རྗེ་གི་ཊཱི་ཀའི་ནང་ལ་ཟེར་རོ་ཟེར་གསུང་གི་འདུག་ཟེར་བ་རེད། འོ་འདི་བར་དུ་ཕྱིན་སོང་རེད། ལགས་སོ། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཐམས་ཅད་གཟིགས་པ་ཉིད་ཐོབ་ནས། ཉེས་པའི་དགྲ་དག་ཕམ་བྱས།